ཨ་རིའི་བོད་མིའི་བརྙན་འཕྲིན་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་ཡང་མཛའ་བརྩེ་དང་ལྡན་པའི་ངང་ནས་འཚམས་འདྲི་ཞུ་རྒྱུ་ཡིན། ང་ལས་རིམ་དེའི་གཙོ་སྐྱོང་བ་བློ་བཟང་དགེ་ལེགས་ཡིན། དེ་རིང་ང་ཚོ་ཨ་རིའི་བོད་མིའི་བརྙན་འཕྲིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་ལ་ཡང་བཅར་བྱས། སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་མཁན་རིན་པོ་ཆེ་ཁྲོམ་ཐོག་རིན་པོ་ཆེ་མཆོག་དང་ལྷན་དུ་གླེང་མོལ་ཞུ་ཡ་ཡིན། རིན་པོ་ཆེ་ཐོག་མ་དེ་ང་ཚོ་ལ་དུས་ཚོད་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡོད། ད་འདི་ནི་ཨ་རིའི་བོད་མིའི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་སྙིང་ཐག་པ་གི་འཚམས་འདྲི་ཞུ་ཡ་ཡིན། ལགས་སོ། ད་ང་ཚོས་ཐོག་མ་དེ་རིན་པོ་ཆེ་གི་མཛད་རྗེས་ལ་མ་ཞིག་བལྟས་པ་ཡིན་ན། ད་སྐུ་ཚེའི་ལོ་རྒྱུས་ལ་མ་ཞིག་བལྟས་པ་ཡིན་ན། 2009་ནས་2025་བར་དུ་ད་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་མཁན་རིན་པོ་ཆེ་གི་ཐུགས་འགན་བཞེས་གནང་འདུག་རིན་པོ་ཆེ་ད་ལྟའི་རྣམ་རྒྱལ་གྲྭ་ཚང་ལ་ལྟ་བུ་ཆ་མཚོན་ན་ལོ་རྒྱུས་ནང་ལ་ཡང་མཁན་རིན་པོ་ཆེ་གི་ཐུགས་འགན་བཞེས་མྱོང་མཁན་རིང་ཤོས་རུ་ཆགས་འདུག་དེ་ཐོག་ལ་ད་འདས་པའི་ད་ལོ་དེ་དག་ནང་ལ་རིན་པོ་ཆེ་ད་དོན་དག་ཆེ་ཤོས་ཅིག་ག་རེ་བསྒྲུབས་ཡོད། སོ་སོ་སྤོབས་པ་སྐྱེ་འོས་པ་ཅིག་རོ། ངས་དེ་སྒྲུབ་ཐུབ་སོང་ཟེར་ནས་མཛད་རྗེས་ཆེ་ཤོས་རོ་ཅིག་ང་ཚོ་ལ་ཅིག་སྐར་མ་གཅིག་ནང་གསུངས་ཤིག་ལགས་སོ། ད་འདི་2009་ནས་བཟུང་སྟེ་ད་ལྟ་བར་དུ་ད་ཉེ་ཆར་རང་དགོངས་པ་ཞུས་གནང་ནས་དཔེ་ཐུགས་དགྱེས་བཞིན་དུ་དགོངས་པ་གནང་བ་རེད། དེ་ནས་ད་ལྟ་བར་དུ་ལ་འདུག་སེ་སྔོན་མ་ཡིན་ན་རྒྱལ་བ་རིན་པོ་ཆེ་ག་ས་ག་ལ་ཆིབས་བསྒྱུར་གནང་། ཆིབས་བསྒྱུར་གནང་བ་ཙམ་མ་ཟད་པར་རྒྱལ་བ་རིན་པོ་ཆེ་རང་གིས་དཔེ་ཐུགས་བརྩེ་བ་ཆེན་པོའི་ཐོག་ནས་ཆིབས་ཞབས་ལ་ག་ས་ག་ལ་ཁྲིད་གནང་བ་རེད། དེ་ནས་དཔེ་ང་ཚོ་ཨ་རི་དང་ཡོངས་སུ་རྫོགས་པ་ལ་ཆིབས་ཞབས་ཅིག་བཅར་བྱུང་། དཔེ་མི་སྲིད་པ་གོ་སྐབས་བཟང་པོ་བྱུང་སོང་། ཨ་ནི་གལ་ཆེ་ཡ་གཅིག་རྒྱལ་བ་རིན་པོ་ཆེ་རང་གིས་དུས་རྒྱུན་དུ་ནས་ཡར་བཅར་གྱི་ཡོད་ཡིན་ཙང་། སྐུ་མདུན་རང་གི་དཔེ་ཐུགས་ལ་དགོངས་པ་ཅིག་ག་རེ་ཡོད་པ་དེ་ཚོ་ཚང་མ་གསལ་གསལ་དག་དག་འདྲ་ཞིག་མཇལ་བསྡད་དུས་ཙང་ནས། སྐུ་མདུན་ད་དཔེ་དེ་ཞེ་དྲག་གི་ག་རེ་ཟ། ང་དགེ་སློང་ཡིན་གསུང་གི་ཡོད་རེད། དེ་གཞི་བཟུང་གི་དཔེ་རང་གི་དོན་དག་དེ་རྩ་ནས་མེད་པ་བྱས། གཞན་ཕན་གྱི་དགོངས་པ་རྐྱང་རྐྱང་ཅིག་བཞེས་བསྡད་པའི་དེ་གི་དཔེ་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་གི་མཛད་རྗེས་དེ་ལ་ཧ་ལས་པའི་གི་རྗེས་སུ་ཡི་རང་ཞེ་པོ་བྱུང་སོང་། རིན་པོ་ཆེ། 1959་ལ་ཡ་ད་བཙན་བྱོལ་དུ་མ་ཕེབས་གོང་ལ་ཡ་ད་རིན་པོ་ཆེ་ཡང་བོད་ཁམས་ལི་ཐང་ཁུལ་ལ་ཡ་སྐུ་འཁྲུངས་འདུག་དེ་ནས་སོང་ཙང་མ་ཕེབས་གོང་ལ་ཡ་ཆུང་དུས་ཀྱི་འཚོ་བ་སྐྱིད་ཤོས་འདྲ་ཅིག་ག་རེ་ཡོད་མེད་ད་དེ་སྐོར་ལ་ང་ཚོ་ངོ་སྤྲོད་ནས་ཞུ། བོད་ལ་ད་ལྟ་དེ་སྐྱེས་ས་འདི་ད་ལི་ཐང་རེད། རྒྱལ་བ་བསོད་ནམས་རྒྱ་མཚོའི་གདན་ས་རེད། ཡིན་ན་ཡང་ང་ཚོ་ནང་མི་དེ་ཞེ་དྲག་གི་ཡང་དཔོན་པོ་གི་རིགས་དེ་འདྲའི་དཔེ་ག་རེ་ཟ། མི་ཚང་ཆེན་པོ་ཞེ་པོ་ཅིག་རེད། དེའི་སྐབས་ང་ཆུང་ཆུང་སྐབས་དེ་བར་ལོ་ད་དངོས་གནས་ཅིག་དཔལ་འབྱོར་དང་གང་ཅིའི་ཐད་ལ་ཞེ་པོ་ཅིག་མཐུན་རྐྱེན་བཟང་པོ་ཡག་པོ་ཡོད་རེད། དེ་ནས་ཡང་ཅིག་དཔེ་ཆ་ལྟ་ཡ་འགྲོ་བ་དེ་ཚོ་ཅིག་ལོ་5་སྒང་ལ་དེ་ནས་ཁྲོམ་ཐོག་སྐུ་ཕྲེང་13་པ་གིས་ངོས་འཛིན་གནང་བ་རེད། དེ་ནས་ཡིན་ཙང་ད་དེའི་གཞུག་གུ་ལ་དེ་ནས་རྒྱ་མི་སླེབས་ནས། རྒྱ་མི་གིས་དཔེ་མི་སྲིད་པ་གི་ད་དཀའ་ངལ་ཆེན་པོ་ཞེ་པོ་ཅིག་སྤྲད་ཡོད་པ་དེ་ང་ཚོས་ཞུ་མ་དགོས་པ་རེད། དེ་ནས་ད་ཅིག་ང་ཚོ་གི་དཔོན་པོ་གི་རིགས་ཡོངས་སུ་རྫོགས་པ་དམར་གསོད་བཏང་རྗེས། དེ་ནས་ད་ལྟ་ང་ཚོ་ཕྱི་ལོ་1956 67་ལ། དེ་ནས་ང་ཚོ་ཨ་མ་གཅིག་ང་ཚོ་ལྷ་ས་ལ་ཡར་བོས་ཡོང་པ་རེད། ཁམས་ཀྱི་ཕྱོགས་ནས་ཕར་ཞེ་པོ་ཅིག་དཀའ་ངལ་བྱུང་བ་རེད་བ། དེ་ནས་ག་ས་གྲྭ་སར་ལོ་3་བསྡད། དེ་ནས་ཕྱི་ལོ་1959་ལོ་ལ་དེ་ནས་བཙན་བྱོལ། དེ་དུས་ཙང་ཡང་གཞན་དག་དང་མ་འདྲ་བ་ང་ཚོ་ཞེ་པོ་ཅིག་ལམ་ཁར་དཀའ་ངལ་ཞེ་པོ་བྱུང་བ་མ་ཚད་པ་རྒྱ་མི་ཞེ་པོ་ཐུག་ཅིག་ཏོག་ཙམ་མ་ནི་ག་ས་བསད་ཡ་འདྲ་པོ་དེ་འདྲ་བྱུང་བ་རེད། དེ་ཡིན་ན་ཡང་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་དེ་ཕྱི་ལོ་1959་ལོ་དེ་དུས་ཙང་ང་ལོ་11་ཡིན། 11་ཡིན། དེ་ནས་སློབ་སྦྱོང་རིམ་པས་བཞིན་དུ་བྱས་ནས་ཞེ་དྲག་གི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱིས་ཞེ་དྲག་གི་གོ་སྐབས་བཟང་པོ་བྱུང་སོང་ཟེར་ཞུ་ཡིན། ལགས་སོ། རིན་པོ་ཆེ་གི་སེམས་ནང་ལ་ཡ་ཕ་ཡུལ་ལི་ཐང་དེ་ག་འདྲ་རོ་ཅིག་ལ་ཚོར་འདུག་ཁ་ཤས་ཀྱིས་ལི་ཐང་ཟེར་ནས་རྦད་དེ་ས་སྐྱོ་ཅིག་ལ་ཚོར་འདུག་རིན་པོ་ཆེ་ག་འདྲ་རོ་ཅིག་དྲན་ཕ་ཡུལ་ལི་ཐང་། ལི་ཐང་དེ་ས་ཆ་ད་སྐྱིད་པོ་ཡོད་རེད། ད་འདི་རོང་པ་དང་རོང་པ་དང་འབྲོག་པ་གཉིས་ཀ་ཡོད་རེད། འབྲོག་པ་དཔེ་རྒྱ་ཆེན་པོ་རེད། རོང་པ་རྒྱ་ཆེན་པོ་ཞེ་པོ་ཅིག་རེད། དེ་ནས་ལི་ཐང་ཏོག་ཙམ་རྒྱ་ཆེན་པོ་འདྲ་ཅིག་རེད། ད་ས་ཆ་སྐྱིད་པོ་རེད། ཡིན་ན་ཡང་ས་ཆ་མཐོན་པོ་ཞེ་པོ་ཅིག་རེད་བ། ས་ཆ་དེ་དཔེ་སྐྱིད་པོ་ཞེ་པོ་ཅིག་ཡོད་རེད་ལོ། ཕ་ཡུལ་ལྷོ་ཉིན་གྲུ་དེ་རེད་པ། ཕ་ཡུལ་ལྷོ་ཉིན་གྲུ་དེ་རེད། ད་ལྟ་ང་ཚོ་འགྲོ་ཐུབ་ཡོད་མ་རེད་པ། ནོ། ཡིན་ན་ཡང་ང་དེ་དུས་སུ་ཕྱི་ལོ་1981་82་དེ་བར་ཅིག་ནས་ཡང་དེ་གུ་ཡངས་ཏོག་ཙམ་བྱུང་བ་ཡིན་ཙང་ང་ཕ་ཡུལ་འགྲོ་ཡ་གོ་སྐབས་བྱུང་སོང་། ལགས་སོ། དེ་དང་འབྲེལ་བའི་ཐོག་ནས་ངས་དེ་རྗེས་ལ་ཡ་རིམ་པས་བཀའ་འདྲི་ཞུ་ཆོག་པ་བྱེད། རིན་པོ་ཆེ་དེ་དང་འབྲེལ་བའི་ཐོག་ནས་དེ་ནས་1959་ལོ་ལ་ཡ་རིན་པོ་ཆེ་བཙན་བྱོལ་ལ་ཡ་ཕེབས་དགོས་བྱུང་འདུག་དེ་འདྲ་སོང་ཙང་བཙན་བྱོལ་ལ་ཕེབས་པའི་རྗེས་ལ་ཡ་སྦག་ས་དང་དེ་ནས་ག་རེ་ཟེར་རེད། སེ་ར་དགོན་པ་ལ་སློབ་གཉེར་བྱས། དེ་ནས་དགེ་བཤེས་ལྷ་རམས་པ་གི་དེ་ག་རེ་ཟེར་རེད། ཕྱག་འཁྱེར་བཞེས་གནང་འདུག་དེ་སྐོར་ལ་འགྱུར་མེད་གསུངས་ཤིག་དང་། ད་ང་ཚོ་དེ་ནས་ཡོང་པ་རེད། ལྷོ་པ་ལུང་པ་ལས། གུ་ཧ་ཊི་བརྒྱུད་ནས་ཡོང་རེད། དཔེ་ལམ་ཁ་སྐྱོ་པོ་ཞེ་པོ་ཅིག་ནང་ཡོང་རེད། དེ་ནས་མི་སུ་མ་རེད་ཟེར་ནས་སླེབས། དེ་ནས་ཡང་སྦག་ས་གི། སྦག་ས་དེ་ཡང་དེ་རེད་འདུག་ཁ་ས། སྔོན་མ་དབྱིན་ཇི་སྐབས་ཀྱི་ནེ་རུ་དང་དེ་ཚོ་ཚང་མ་གི་བཙོན་བཅུག་ས་ཅིག་བཙོན་ཁང་ཆེན་པོ་ཅིག་རེད་འདུག་དེ་ན་ང་ཚོ་གྲྭ་པ་1500་ཙམ་ཡོད་རེད། རྒྱལ་བ་རིན་པོ་ཆེ་དང་པོ་དང་ཉུང་ཉུང་ཅིག་མ་གཏོགས་མ་རེད་དེ། སྐུ་མདུན་གྱིས་བཀའ་གནང་བྱས་གྲྭ་པ་1500་དེ་ལོ་10་སྦག་སར་བསྡད་པ་རེད། འཚོ་བ་དེ་ཚོ་དཔེ་དཀའ་ངལ་ཆེན་པོ་ཞེ་པོ་ཅིག་རེད། ཡིན་ན་ཡང་ག་རེ་ཟེར། དེ་དུས་ཙམ་ནས་འཚོ་བ་སྐྱོ་པོ་རེད། དེ་གྲྭ་པ་ཚོ་ཐུགས་འདུན་ཁྲིམས་གཙང་ཞེ་པོ་ཅིག་ཡོད་རེད། དེ་ནས་དཔེ་ཆ་ཞེ་པོ་ཅིག་གཟིགས་པ་རེད། དེ་ནས་དངོས་གནས་དྲང་གནས་ཀྱི་ལོ་10་གི་རིང་དེ་ལ་ད་བསླབ་པ་སློབ་གཉེར་དཔེ་མི་སྲིད་པ་ཅིག་བྱུང་ཡོད་རེད། དེ་ནས་རྒྱུན་མཐུད་ནས་གནས་ཐུབ་ཡ་མེད་པ་སོང་ཙང་དེ་ནས་ཆོལ་ཁ་སོ་སོའི་ལྷོ་ཕྱོགས་ལ་མར་སྤོས་གནང་རོགས། སྐབས་དེ་དུས་སྦག་ས་གི་གནས་སྟངས་ལུང་པ་ཚ་བ་ཆེན་པོ་འདུག་ག་འདྲ་འདུག་ཚ་བ་ཆེན་པོ་ཞེ། དབྱར་ཁ་ལ་ཚ་བ་ཆེན་པོ་ཞེ་པོ་ཅིག་རེད། དགུན་ཁ་ལ་ཡང་གྲང་མོ་ཞེ་པོ་ཅིག་རེད། དེ་ནས་ས་ཆ་དེ་དཔེ་སྐྱོ་པོ་ཞེ་པོ་ཅིག་རེད། ད་ནི་དེ། ཨ་ནི་སེ་ར་ཕེབས་པའི་སྐབས་སུ་རིན་པོ་ཆེ་ཕེབས་ལ་སེ་ར་ལ་སློབ་གཉེར་ལོ་ག་ཚོད་གནང་རེད། སྤྱིར་བཏང་ནི་ད་མང་ཆེ་སྤྱིར་བཏང་རོ་ཅེས་བཤད་པ་ནི་དགེ་བཤེས་ལྷ་རམས་པ་བྱེད་ཡ་ལ་ལོ་25་ལྷག་ཙམ་མང་ཙམ་འགོར་གྱི་འདུག་མང་པོ་ཅིག་རིན་པོ་ཆེ་ལོ་ག་ཚོད་ཙམ་ནས་དགེ་བཤེས་ལྷ་རམས་པ་བྱས་ན། ང་གྲྭ་ས་ལ་ཡང་དཔེ་ཆ་ལོ་8་སྒང་ལ་ཡོང་བ་རེད། དཔེ་ཆ་ལོ་3་བལྟས་པ་རེད། དེ་ནས་རྒྱ་གར་ཡོང་། རྒྱ་གར་ནས་མུ་མཐུད་བལྟས་ནས་81་ལོ་ལ། 81་ལོ་ལ་དགེ་བཤེས་ལྷ་རམས་པ་བཏང་པ་ཡིན། དགེ་བཤེས་ལྷ་རམས་པ་བཏང་དུས་ཙམ་པ་ད་དཀའ་ངལ་རོ་ཅིག་མང་ཤོས་ག་རེ་འཕྲད་སོང་། དཀའ་ངལ་གལ་ཆེ་ཤོས་དེ་ད་དཔེ་ཆ་ལྟ་ཡ་རེད། དཔེ་ཆ་ལྟ་ཡ་དེ་ལས་སླ་པོ་ཡོད་མ་རེད་པ། དཔེ་ཆ་ཟིན་དགོས་རེད། དེ་ནས་དཔེ་ཆ་ཁྲིད་དགོས་རེད། དཔེ་ཆ་ཁྲིད་ས་འགྲོ་དགོས་རེད། དེ་ནས་རྩོད་པ་བྱེད་རྒྱག་དགོས་རེད། དེ་ནས་དེའི་གནད་དོན་དེ་ཤེས་པ་བྱེད་དགོས་རེད། དེ་ནས་རྒྱུགས་སྤྲོད་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ཚང་མ་ཅིག་རིམ་པས་བཞིན་དུ་ཡར་ཡོང་རྗེས། དེ་ནས་81་ལོ་ལ་དགེ་བཤེས་ལྷ་རམས་པ་བཏང་རྒྱུ་བྱུང་རེད་ལགས། རིན་པོ་ཆེ་དགེ་བཤེས་ལྷ་རམས་པའི་ད་88་ལོར་བཏང་བ། 81། 81་ལོ་ལ། སྐབས་དེ་དུས་འཚོ་བ་ག་འདྲ་བྱུང་སོང་། 81་ལོ་འཚོ་བ་ནི་ཡག་པོ་ཞེ་པོ་བྱུང་སོང་། ད་དཔེ་སྐལ་པ་བཟང་པོ་རེད། དེ་ནས་ཅིག་དེ་དུས་ཙམ་ནས་ང་ཚོ་གི་ལོ་ཚོད་དེ་འདྲ་མང་པོ་ཅིག་བླ་མ་དེ་འདྲའི་ཁ་ཤས་ཡང་གྲྭ་པ་ལོག་དེ་འདྲ་བྱས་ནས་དཔེ་ཆ་ལྟ་མ་ཐུབ་པ་དེ་མང་པོ་བྱུང་བ་རེད། ད་ང་སོ་སོ་ཡིན་ན་ད་ཅིག་རྒྱལ་བ་རིན་པོ་ཆེ་སྐུ་མདུན་ནས་དགེ་སློང་སྒྲུབ་བྱས། དེ་ནས་སྡོམ་པ་བཟུང་། དེ་ནས་ཅིག་དགེ་བཤེས་ལྷ་རམས་པ་བཏང་། དེ་ནས་རྒྱུད་པ་ལ་འགྲོ། སྔགས་ཀྱི་སློབ་སྦྱོང་བྱས། དེ་ནས་མི་ཚེ་འདིའི་ནང་ལོགས་ལ་ད་དངོས་གནས་དེའི་སྐབས་ད་བར་སློབ་སྦྱོང་བྱེད་ཀྱི་བྱུང་བ་དེ་ཞེ་པོ་ཅིག་གི་སྐལ་པ་བཟང་པོ་ཡིན་བསམ་བསྡད་ཀྱི་ཡོད། ལགས་སོ། རིན་པོ་ཆེ་དེ་དང་འབྲེལ་བའི་ཐོག་ནས་1987་ལོ་ལ་ཡ་ཨི་ཊ་ལི་ལ་ཡ་ད་ལྟ་དགེ་འཕེལ་གླིང་ཆོས་ཚོགས་ཕྱག་བཏབ་གནང་མཛད་དང་རིན་པོ་ཆེ་ཐུགས་འགན་གཙོ་བོ་བཞེས་ནས། ད་དེ་འདྲ་ཆོས་ཚོགས་དེ་འདྲ་ཕྱག་བཏབ་པའི་ལ་ཡ་དང་པོ་སོ་སོ་ནུས་པ་དང་ད་དཔལ་འབྱོར་དང་ག་རེ་ནས་ཅིག་མེད་རྒྱབ་རྟེན་ཡག་པོ་ཞིག་མེད་ནས་བཙུགས་ཡ་ཁག་པོ་རེད་ཞེ་དྲག་ནས། ལགས་རེད། རིན་པོ་ཆེ་དེ་འདྲའི་སྒང་ལ་སེམས་ཤུགས་མ་བཟོད་ནས་ག་འདྲ་སེ་སྐྱེས་པ་ཡིན་ན། ནི་རྒྱབ་རྟེན་གཙོ་བོ་དེ་ག་རེ་ཡིན། ད་ལྟ་ང་ཚོ་དེ་དུས་ཙམ་ནས་ད་ལྟ་ང་རྒྱུད་སྨད་ལ་ཕྱིན། སྔགས་ཀྱི་སློབ་སྦྱོང་བྱས། དེ་ནས་སྔགས་ཀྱི་ཅིག་ད་ལྟ་འདི་ལ་ཅིག་རྒྱུགས་སྤྲོད་སྤྲད་ཡ་ད་དེ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ནས་དེ་ཚོ་ཚང་མ་ད་ཆོ་ག་ཕྱག་ལེན་དང་གང་གིས་གཙོས་པའི་ཆོ་ག་ཕྱག་ལེན་ད་ང་སྔོན་མ་སྦག་ས་དང་དེ་པ་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་སྐུ་མདུན་ནས་མང་པོ་སྦྱངས་པ་རེད། དེ་བྱས་ནས་དེ་ཆ་ཚང་གྲུབ་ནས་དེ་ནས་ང་ཡང་སེ་ཡང་སེ་ཡང་རྡ་རམ་ས་ལ་ད་ལྟ་དགེ་བཤེས་བཏང་ཚར། དེ་ཚོ་བྱས་ནས་ཡང་81་ལོ། 81་ལོ་ལ། 82་ལོ་ལ་ང་བོད་ལ་ཕྱིན་པ་རེད། དེ་ནས་བོད་ལ་ཕྱིན་ནས་དེ་དུས་ཙམ་ན་བོད་དེ་སྐྱོ་པོ་ཞེ་པོ་ཅིག་རེད་ཤག་ 82ལོ་ད། 82ལོ་ད་དཔེ་སྐྱོ་པོ་རེད་ཤག་དེ་ང་ཚོ་སོ་སོ་ང་ཚོ་ཡིན་ན་སོ་སོ་ཡིན་ན་དཔེ་སྐྱོ་པོ་ཡིན། དེ་ཚོ་ནས་ཕ་ཡུལ་ལ་ལི་ཐང་ལ། མེད་ད། རྒྱ་གར་ནས་དཔེ་སྐྱོ་པོ་རེད། འགྲོ་སོང་བཏང་ཡ་དེ་ཚོ་དཔེ་དཀའ་ལས་ཁག་པོ་ཡོད། ལགས་སོ། དེ་ནས་བོད་ནས་མར་ཕྱིན་རྗེས་ད་ལྟ་ང་ཚོ་བོད་ལ་ཕར་འགྲོ་ཡག་གི་འགྲོ་སོང་འབྱོར་བ་གཡར་བྱས་འགྲོ་ཡིན། དེ་དངོས་གནས་འཚོ་བ་སྐྱོ་པོ་ཞེ་པོ་ཅིག་རེད། ཡིན་ན་ཡང་འཚོ་བ་སྐྱོ་པོ་རེད་དེ། ཡིན་ན་ཡང་དཔེ་སེམས་ཁྲལ་ཞེ་པོ་དེ་འདྲས་གང་ཡང་མེད། དེ་བོད་ལ་ཕྱིན། བོད་དེ་ན་ད་སྔོན་མ་ནས་ང་ཚོ་སྐུ་ཕྲེང་རིམ་བྱོན་གྱི་བོད་དེ་ཚོ་དད་པ་ཆེན་པོ་ཞེ་པོ་ཅིག་རེད་བ། མ་གི་ཆེ་ང་ལོ་གཅིག་བསྡད་པ་ཡིན། དགུན་ཁ་དེ་ཚོ་བསྡད་པ་ཡིན། དགུན་ཁ་དེ་ཚོ་ད་དཔེ་གྲང་མོ་ཞེ་པོ་ཅིག་རེད་བ། དེ་ནས་ཁོ་ཚོ་ཚང་མས་ཀྱི་འདུག་སེ་བྱས། དེ་དུས་ཙམ་བོད་ནས་ཡོང་མཁན་གྱི་ཕ་ཡུལ་ཡོང་མཁན་དེ་ཚོ་ཚང་མ་སྐྱོ་པོ་རེད། དེ་ནས་ཡིན་ཙང་དེ་ལ་བལྟས་དེ་ནས་ཁོ་རང་ཚོ་དཔེ་དད་པ་གིས་དེ་བྱས་ནས་ཅིག་ཕུལ་མཁན་འདྲ་མང་པོ་བྱུང་། དེ་བྱས་ན་ཡར་ཡོང་དུས་ཙམ་ད་ཡག་པོ་འདྲ་བྱུང་སོང་། ཞེ་དྲག་ད་མ་ཡོད་ཡོད་མ་རེད་དེ། ཡིན་ན་ཡང་སྔོན་མ་དང་དཔག་པའི་གི་ཨ་ཙི་བྱུང་སོང་། དེ་ནས་གཞུག་མ་དེ་ནས་ཡར་ཡོང་ནས་དེ་ནས་ཡང་རྡ་རམ་ས་ལ་ཡང་སེ་ཡང་སེ་བཅར་གྱི་ཡོད། ཡང་སེ་ཡང་སེ་བཅར་དུས་ཙམ་ནས་རྡ་རམ་ས་ལ་དེ་དུས་ཙམ་ནས་ཁྱོད་རང་ཧ་གོ་ཡོད་པས། ཧི་པི། ག་ས་དབྱིན་ཇི་གོ་ཟེར་ནས། ཕྱི་རྒྱལ་གྱི་རྩ་ནས་སྔོན་མ་དེ་ཧི་པི་དེ་ཚོ་ཚང་མ་ཡང་སློབ་སྦྱོང་ཡག་པོ་ཡོད་མཁན་མི་ཚང་ཡག་པོ་ཡོད་མཁན་རྐྱང་རྐྱང་རེད་དོ། དེ་ནས་བི་ཊལ་ཟེར་གྱི་ཡོད་རེད་བ། བི་ཊལ། དེ་ཚོ་ཅིག་དེ་གི་ཚོ་ཁོ་རང་ཚོ་ངན་ཇུས་འདྲ་ཅིག་སྤྱད་ནས་ག་ས་ག་ནས་དེ་འགྲོ་གི་ཡོད་རེད་བ། དེ་འདི་སྐུ་མདུན་འདི་བཞུགས་གདན་འཇགས་དུས་ཙམ་ནས་ཧི་པི་མང་པོ་ཞེ་པོ་ཅིག་སྐུ་མདུན་ཚོ་གསུང་ཆོས་ཞུས། དེ་ནས་དགེ་བཤེས་དང་བླ་མ་དེ་འདྲ་མང་གསུང་ཆོས་ཞུས། དེ་ནས་ང་ཚོ་རྒན་དེ་ཚོ་གི་རྩ་ནས་གསུང་ཆོས་ཞུས། དེ་ནས་ཨི་ཊ་ལི་གི་ཧི་པི་མང་པོ་ང་ཚོ་འབྲེལ་བ་བྱུང་སོང་། དེ་བྱེད་དུས་དེ་ནས་དེ་དུས་བླ་མ་བཟོད་པ་དང་བླ་མ་ཡེ་ཤེས་ཟེར་ཡོད་རེད་བ། དེ་ཚོ་ཚང་མ་གི་ཐོག་ནས་དེ་ནས་ཕྱི་རྒྱལ་ལ་བསྟན་པ་སྤེལ་ཡག་གི་འགོ་བཙུགས་པ་རེད། དེ་འདྲ་ཡིན་ཙང་དེ་ཕྱི་རྒྱལ་ལ་ཁོ་རང་ཚོ་ད་འདི་དཔེ་ཆ་ཅིག་བལྟས་ཚར་བ་ཡིན་ཙང་ཅིག་རིགས་པ་དང་རྒྱུ་མཚན་དང་དེ་འདྲའི་ཤེས་ཀྱི་ཏོག་ཙམ་ཅིག་ཡོད་རེད་བ། དེ་ནས་ཡང་ཁོ་ཚོ་གི་ཡང་སྔོན་མ་ཧི་པི་རེད་དེ། ཡིན་ན་ཡང་སྔོན་མ་སློབ་སྦྱོང་བྱས་ཚར་མཁན་དེ་འདྲ་རེད་བ། དེ་ཁོ་ཚོ་ཅིག་དངོས་གནས་ཡི་རང་ཞེ་པོ་ཅིག་བྱས་ཅིག་ད་དེ་འདྲའི་ང་ཚོ་ནམ་རྒྱུན་ནས་ལུགས་སྲོལ་ཡོད་རེད། ག་ས། ཕྱི་རྒྱལ་ནས་ཕར་ཧི་པི་གི་ནང་པའི་ཆོས་དེ་དཔེ་ཞེ་པོ་ཅིག་དར་བ་རེད་ཟེར་དེ་འདྲའི་བཤད་སྲོལ་དེ་དེ་འདྲའི་གི་མང་པོ་ཅིག་གིས་ཤོག་ཟེར་ལབ། དེ་ནས་མི་ལ་ནོར་ལ་དང་པོ་ད་ཏོག་ཙམ་ཐབས་སྐྱོ་པོ་འདྲ་ཅིག་རེད་བ། ད་ལྟ་ཁྱོད་རང་གསུངས་པ་ནང་བཞིན་གྱི། དེ་ནས་ག་ལེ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 ་གལ་ཆེ་ཤོས་དེ་ཁོ་རང་ཚོ་ལ་ཅིག་འབུལ་བ་གི་དོན་དག་མིན་པ། ཅིག་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ག་རེ་བྱེད་དགོས་ཡོད། ཁོ་རང་ཚོ་གི་དེ་ནས་བདེ་སྡུག་གི་རྒྱུ་མཚན་བདེ་བ་སྒྲུབ་ཡ་འདི་འདྲ་རེད། སྡུག་བསྔལ་སེལ་བ་འདི་འདྲ་རེད་ཟེར་ཕར་གསལ་བཤད་ཡག་པོ་ཅིག་བྱས་ནས་དེ་དཔེ་ཆ་ཏོག་ཙམ་བལྟས་ཚར་བ། དེ་ནས་ཁོ་ཚོ་དངོས་གནས་གདེང་དམ་པའི་གི་ག་ལེ་ཅིག་ག་ལེ་ཅིག་དེ་ཚོ་ཁོ་ཚོ་གདེང་དམ་པའི་གི་ཡིད་ཆེས་བྱེད་ཀྱི་འདུག་ཡིད་ཆེས་བྱས་ཚར་བའི་གཞུག་ལ་དེ་ནས་མི་མང་རུ་མང་རུ་འགྲོ། དེ་ཁོ་རང་ཚོ་གྲོགས་པོ་དང་གྲོགས་མོ་དེ་ཚོ་ཚང་མ་དང་ནང་མི་དང་ཡོངས་སུ་རྫོགས་པ་ལ་ད་བླ་མ་འདི་འདྲ་ཞིག་སླེབས་བསྡད་ཤག་དེ་ཚོ་གི་འགྲེལ་བཤད་ཡག་པོ་རྒྱག་གི་འདུག་ཟེར་ཡ་ཅིག་ཡོད་རེད་བ། དེ་འདྲའི་བྱས་ནས་མུ་མཐུད་ནས་དེ་ནས་ག་ལེ་ག་ལེ་ཡག་པོ་ཆགས་པ་རེད། ལགས་སོ། གོང་ལ་ཡང་82ལོ་ལ་བོད་ལ་ཕེབས་པའི་གསུངས་འགྲོ། 82ལོ་བོད་ལ་སླེབས་སྐབས་ལ་ཡང་རིན་པོ་ཆེ་གི་རྣམ་ཐར་ནང་ལ་ཡང་སློབ་གྲྭ་གསར་རྒྱག་དང་སྨན་ཁང་གསར་རྒྱག་དེ་འདྲ་ཞིག་ལས་གཞི། 82ལོ་མ་རེད། དེ་མ་རེད། 90ཙམ་ཡིན་པ་ཡོད། 90ཙམ་རེད། འོ་དེ་སྐོར་ལ་རིན་པོ་ཆེ་ངོ་སྤྲོད་ཅིག་གནང་རོགས། དེ་ག་དུས་སུ་འགོ་བཙུགས། དེ་ནས་ད་ག་རེ་ཟ། ཕྱི་རྒྱལ་ལ་ཕྱིན་ནས་དེ་ནས་རིམ་པས་བཞིན་དུ་སློབ་སྦྱོང་སྤྲད་ཀྱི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 ་ཕྱིན་ནས། དེ་ནས་མི་མང་རུ་མང་རུ་མང་རུ་ཕྱིན་ནས་ང་ཚོ་དེ་མི་མང་པོ་བྱུང་སོང་། ནུབ་ཕྱོགས་པ། ནུབ་ཕྱོགས་པ། དེ་ནང་ནས་ཨི་ཊ་ལི་མང་ཤོས་རེད། ལགས་སོ། དེ་ནས་དེ་བྱེད་དུས་ཙ་ན། དེ་ནས་ང་ཚོ་ཡང་ཨ་ནེ་ཅིག་ཡོད། ཨ་ནེ་དེ་གིས་ད་ཁྱེད་རང་དེ་སློབ་སྦྱོང་བྱེད་ས་ཅིག་བྱུང་ན་ཡག་པོ་ཞེ་པོ་ཅིག་འདུག་ད་ཁོ་རང་ཨ་མ་དེ་ཨ་རི་ནས་རེད། ཨ་ནེ་ཨ་མ་གི་ཨ་མ་དེ་གྲོངས་ནས་ད་དེ་གི་དཔེ་ཆ་འབྱོར་བ་དེ་ང་ལ་སྤྲད་ནས་རིན་པོ་ཆེ་ག་རེ་གནང་གིན་གནང་ས། དེ་ང་ལམ་འགྲོ་ཞེ་པོ་རྒྱུགས་སོང་། དེ་གིས་དེ་ནས་ད་ལྟ་སྔོན་མ་ཡིན་ན་རང་བདག་ཡོད་མ་རེད་བ། དེ་ནས་ག་རེ་ཟ། ཆོས་ཚོགས་ཀྱི་ ཆོས་བཤད་ས་དང་དེ་ཚོ་ཚང་མ་བསྡད་ས་དང་ཚང་མ་ཆ་ཚང་ཉོས་ནས་ཆ་ཚང་འབད་འབད་ལྷུག་རེ་བྱུང་སོང་། དེ་ནས་རིམ་པས་བྱས་ནས་ཡར་རྒྱས་འགྲོ་ནས། དེ་བྱེད་དུས་ད་དེ་ནས་མར་བྱས་ནས། དེའི་སྐབས་དེ་བ་ལ་ཡང་བོད་ཀྱི་ཕྱོགས་ལ་ཡང་འགྲོ་ཆོག་ཡག་གི་དུས་ཚོད་མང་པོ་བྱུང་བ་རེད་བ། དེ་བྱེད་དུས་སྐུ་མདུན་མཇལ་ཁ་བཅར་གྱི་སྐུ་མདུན་ཐ་ན་ང་ཚོ་རྒྱ་གར་ལ་ཡར་རྒྱས་བཏང་ཡག་དེ་གལ་ཆེན་པོ་རེད་དེ། ཡིན་ན་ཡང་བོད་ནས་ཡོང་མཁན་ཚོ་ཚང་མ་ཁྱོད་རང་ཚོ་ཧ་གོ་རེད་བ། ཁྱོད་རང་ལུང་པ་ལ་ཆ་བཞག་པ་ཡིན་ན་འབྲོག་པ་དེ་ཚོ་ཚང་མ་སྤུ་གུ་མང་པོ་ཞེ་ཅིག་སློབ་སྦྱོང་རྩ་ནས་མེད་པ་བྱས། དེ་ནས་ཆུང་ཆུང་སྒང་ནས་དེ་ནས་རྫི་གི་རེད་བ། ཟོག་གི་དོན་དག་ལ་ཡང་ཅང་མ་གཏོགས་ཅིག་ཀ་ཁ་ག་ང་མི་ཤེས་མཁན་དེ་འདྲ་མང་པོ་ཞེ་ཅིག་འདུག་བ། སློབ་གྲྭ་འདྲ་དང་སྨན་ཁང་འདྲ་དེ་འདྲ་ཅིག་བཙུགས་ན་ད་ནི་ཁོ་ཚོ་སྐྱོ་པོ་རེད་འདུག་བ་གསུངས། བཀའ་གནང་སོང་། དེ་ནས་དེ་དུས་ཙམ་ན་ང་ངོ་ཤེས་པ་མང་པོ་བྱས། དེ་ནས་ང་ཚོ་ཚང་མ་མ་གི་མར་ཅིག་ཕྱིན་པ་ཡིན། དེ་དུས་ཙམ་ན་མ་གི་གི་དེ་ཡོད་རེད་ག་རེ་ཟེར། རྫོང་དཔོན་ཡོད་རེད་བ། རྫོང་དཔོན་ནི་ཡང་བོད་ལ་ཤ་ཞེན་ཡོད་མཁན་ཞེ་པོ་ཡག་པོ་ཞིག་འདུག་དེ་ཁོང་ཚོ་རིན་པོ་ཆེ་ཁྱེད་རང་ཅིག་བཙུགས་ཀྱི་ཡིན་ན་ངས་རྒྱབ་སྐྱོར་བྱེད་དགོས། བཙུགས་རྐྱང་བྱེད་ཤོག་ཟེར། དེ་ནས་ངས་ད་འདི་འབྲོག་པ་དེ་ཚོ་གི་སྤུ་གུ་ཚོ་འབྲོག་པའི་གི་བླ་མ་རེད་ང་། ཁོ་རང་ཚོ་ཡང་བཏང་ཡ་ལ་འདོད་པ་ཡོད་མ་རེད། མི་ཚང་ཚོ་སྤུ་གུ་ཚོ་སློབ་གྲྭ་བཏང་ཡ་འདོད་པ་ཡོད་མ་རེད། སློབ་གྲྭ་རྒྱ་ཆེན་པོ་བཟོས་ཡོད། དེ་བཏང་ཤོག་ཟེར་དུས་དེ་ནས་བཏང་ལ་མ་བཏང་བྱེད། དེ་ནས་བླ་མའི་གི་བཀའ་རེད་ཟེར་དུས་ནས་ཡང་ཁོ་ཚོ་མ་བཏང་ན་ཐབས་མེད་ངེས་ཟེར་ད་འདི་ཆགས་ཀྱི། སྤུ་གུ་250ཐམ་པ་བཅུག་ཡིན། དེ་སྤུ་གུ་ཆུང་ཆུང་འབྲོག་པ་གི་དཔེར་ན་འབྲོག་པ་འབྲོག་ནག་གི་སྤུ་གུ་རྐྱང་རྐྱང་རེད། ཀ་ཁ་མི་ཤེས་མཁན་དེ་རེད། དེ་ནས་སློབ་སྦྱོང་དགེ་རྒན་དེ་ཚོ་ཡག་པོ་ཞེ་པོ་ཅིག་བཙལ། དེ་ནས་ལོ་7ཙམ་ཅིག་ལ་སློབ་སྦྱོང་བྱས། ཟ་ཡ་འཐུང་ཡ་ཚང་མ་སྤྲད། ཡག་པོ་ཞེ་པོ་བྱུང་སོང་། དཔེ་ད་དངོས་གནས་དོན་དག་ཞེ་པོ་ཅིག་ཐོན་སོང་བསམ་བསམ་རེད། ཤེས་ཡོན་གྱི་ཐོག་ནས་རེད་བ། ང་ཚོ་བོད་པ་ཅིག་ལ་དེ་འདྲ་ཅིག་གི་རོགས་པ་བྱེད་བྱུང་བ་དེ་སྐལ་བ་བཟང་པོ་ཞེ་པོ་ཅིག་རེད། དེ་མ་ཟད་པ་ད་དེ་དུས་ཙམ་ན་སྨན་གྱི་མཐུན་རྐྱེན་དེ་ཚོ་དཔེ་དཀོན་པོ་རེད་ཤག་དེ་དུས་ཙམ་དེ་ནས་སྨན་ཁང་མཐོ་ས་ཞིག་བྱས་པ་ཡིན་གྱི། ནས་བརྟག་དཔྱད་བྱེད་ཡ་དེ་ཚོ་ཚང་མ་ཡོངས་སུ་རྫོགས་པ་ཅིག་བྱས་ནས་ལོ་8་9་10ཙམ་ལ་དཔེ་ཕན་ཐོགས་ཡག་པོ་བྱུང་སོང་། དེའི་གཞུག་གུ་དེ་ལ་དེ་ནས་རྒྱ་མི་གིས་ཕྱི་རྒྱལ་ནས་ཚུར་ཡོང་མཁན་དེ་ཚོ་གིས་རོགས་པ་བྱེད་ཆོག་གི་མ་རེད་ཟེར། ད་དེ་ང་གཅིག་པུ་མ་རེད། བོད་ཡོངས་སུ་རྫོགས་པ་ལ་བཀག་འགོག་བྱས་རོགས། ལོ་ག་དུས་རེད། ད་ལྟ་ཕལ་ཆེར་ལོ་90 2003་4་5དེ་བར་ཡིན་པ་ཡོད། ད་དེ་ཁྱོན་ཡོངས་ལ་རེད། རྒྱ་མི་གིས་བཀའ་རྒྱ་བཏང་བ་རེད་བ། དེ་ནས་ང་ཚོ་དེ་སློབ་གྲྭ་དེ་ཡོད་ཡོད་རེད་ད། ད་ལྟ་ཡོད་རེད། ད་ཁོང་མིང་ལ་ག་རེ་ཟེར་ན་ཁོང་ཚོ་ཡུལ་མི་ཚོ་མ་ཚང་མ་གིས་ཁྲོམ་ཐོག་སློབ་གྲྭ་ཁྲོམ་ཐོག་སློབ་གྲྭ་ཟེར་རེད། ཡིན་གཅིག་ད་ཁོ་རང་ཚོ་སློབ་གྲྭ་ཡག་པོ་ཞེ་པོ་ཅིག་ཡོད། དེ་ནས་ཡང་ང་ཚོ་ཇུས་གཏོགས་བྱེད་ཆོག་ཡོད་མ་རེད། ད་ཡང་སློབ་གྲྭ་དེ་ད་ལྟ་མུ་མཐུད་ནས་ཡོད་རེད། རྒྱ་ནག་གཞུང་གི་སྟངས་འཛིན་འོག་རེད་ད་ལྟ། རེད། སྟངས་འཛིན་འོག་ལ་རེད། ད་ད་ལྟ་སློབ་གྲྭ་སྔོན་མ་ནས་ཐོན་བསྡད་པ་ཅིག་ཡོད་རེད། ད་ལྟ་དངོས་གནས་མཐོ་རིམ་སློབ་གྲྭ་ཕྱིན་རྗེས་ལས་ཀ་ཡག་པོ་ཡོད་མཁན་རེད། མང་པོ་དེ་ཚོ་ཚང་མ་གིས་ད་དངོས་གནས་རིན་པོ་ཆེའི་བཀའ་དྲིན་གྱིས་ང་ཚོ་ཞེ་པོ་སློབ་སྦྱོང་བྱས་སོང་། ད་སྔོན་མ་འབྲོག་པ་འབྲོག་ནག་རེད་བ། ཀ་ཁ་མི་ཤེས་མཁན། དེ་ནས་ད་ཅིག་གི་སྨན་གྱི་མཐུན་རྐྱེན་གྱི་ཆ་ནས་ཅིག་སོ་སོ་ཡིན་ན་སོ་སོ་ངོས་ནས་ཆ་བཞག་པ་ཡིན་ན། ང་ད་ད་ལྟ་སློབ་སྦྱོང་མང་པོ་བྱས་རེད། རྒྱལ་བ་རིན་པོ་ཆེའི་བཀའ་སློབ་མང་པོ་དུས་སུ་ཉན་དུས་སུ་སོ་སོ་དཔེ་ཡར་རྒྱས་བཏང་ནས་ཞེ་པོ་བྱས་ཏེ་བླ་བྲང་ཟེར་འབྱོར་བ། བླ་བྲང་ཟེར་ན་བླ་མ་ཚོ་གི་བླ་བྲང་ཟེར་རྒྱུ་ཅན་གྱི་དེ་དེ་འདྲའི་ང་བསམ་བཏང་མེད། ཏོག་ཙམ་ཡོད་པ་དེ་དངོས་གནས་ང་སྤྱི་ཚོགས་ཐོག་ལ་ཏོག་ཙམ་ཞབས་ཞུ་ཞུ་བྱུང་ན་བསམ། ང་རང་གི་ག་རེ་ཟ། ཁས་ལེན་བཟོ་ལྟ་འདྲ་དུ་མ་སོང་ན། ཏོག་ཙམ་སྤྱི་ཚོགས་ད་ལྟ་བར་དུ་གང་ཐུབ་ཅི་ཐུབ་ཅིག་སྤྱི་ཚོགས་ལ་ཞབས་ཞུ་ཞུས་ཡོད། དེ་བཞིན་དེ་དངོས་གནས་དྲང་གནས་ང་སེམས་སྐྱིད་ཤོས་འདྲ་ཅིག་རེད་ཤག་བོད་ལ་ཐེངས་གཉིས་ཕེབས་དོ། ཐེངས་ལྔ་འགྲོ་རེད། ཐེངས་ལྔ་འགྲོ་རེད། ལགས་སོ། ཉམས་མྱོང་ཆེ་ཤོས་ག་དུས་རག་སོང་། ཐེངས་ལྔ་ནང་། ཐེངས་ལྔ་ད་ཉམས་མྱོང་ཟེར་ན་དེ་དུས་ཙམ་ད་གཞུག་གུ་དུ་བ་ལ་ད་ཡང་ཆོས་བཤད་ཡག་གི་གོ་སྐབས་ཞེ་པོ་བྱུང་བ་རེད། ག་དུས། དགོན་པ་ཐ་མ་ཕེབས་དུས། 99་ལྟ་བུ་དེ་ལ། མི་ཁྲི་ཕྲག་མང་པོ་ལ་ཆོས་བཤད་ཡག་གི་གོ་སྐབས་བྱུང་བ་རེད། དེ་གང་ག་ལ་ཆོག་མཆན་སྤྲད་ཡོད་རེད་བ། དེ་ང་ཚོ་དགོན་པ་ཆེན་པོ་ཡོད་རེད། དེ་ད་ལྟ་ནང་བཞིན་ཧ་ལས་པའི་དམ་དྲག་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། དེ་དུས་ཚོད་ང་ཚོ་ཅང་ཙེ་མིན་དང་ག་ས་དེ་འདྲའི་ཁོང་ཚོ་སྐབས་དེ་བ་རེད། དེ་གུ་ཡངས་པོ་དང་ཡིན་ན་ཡང་ལྟ་རྟོག་ད་ཞེ་པོ་བྱེད་ཀྱི་རེད་དེ། ཡིན་ན་ཡང་དེ་འདྲའི་རང་དང་དེ་ནས་ཡུལ་མི་ཁོང་ཚང་མ་གི་དཔེ་དད་པ་ཆེན་པོ་ཞེ་པོ་བྱེད་རོགས། དེ་འདྲ་ཡིན་ཙང་དེ་འདྲ་གི་གོ་སྐབས་དངོས་གནས་ཡག་པོ་བྱུང་སོང་། དེ་ནས་ཡང་དེ་དང་མཉམ་དུ་ང་ཚོ་སློབ་གྲྭ་དང་སྨན་ཁང་དང་དེ་འདྲ་བཟོ་དུས་ཙམ་ནས་ཨི་ཊ་ལི་གི་དང་ང་ཚོ་ཚང་མ་མཉམ་དུ་བྱས་ནས་སྦྱིན་བདག་ཁག་དང་དེ་ཚོ་ཚང་མ་མཉམ་དུ་བྱས་མི་40་ཞེ་གྲངས་ཙམ་མ་གི་མཉམ་དུ་ཕྱིན་པའི་གོ་སྐབས་དེ་ནས་རི་བོ་རྩེ་ལྔ་དང་ག་ས་ག་ལ་ཅིག་ཕྱིན་པ་ཡིན། ལགས་སོ། རིན་པོ་ཆེ་བོད་ལ་སློབ་གྲྭ་བཙུགས་ཡས་དེ་རིན་པོ་ཆེ་སྐུ་སྒེར་དངོས་སུ་བོད་ལ་མཐོང་། མི་མང་གི་གནས་སྟངས་མཐོང་། སློབ་ཕྲུག་གི་གནས་སྟངས་དེ་བྱས་ནས་ཨ་ནི་བཙུགས་བྱ་རྒྱུ་ཆགས་ཡོད་རོ། ཨོ་ཡིན་ད་ཡིན། ལགས་སོ་ལགས་སོ། ག་རེ་ཟེར་ན་ཕ་གི་ང་90་82་ལོ་ཅིག་ཕྱིན་པ་རེད་བ། དེ་དུས་སྐྱོ་པོ་ཞེ་པོ་ཅིག་རེད་འདུག་མི་གང་ག་ལ་རྩ་ནས་ཡོན་ཏན་ཟེར་མཁན་དེ་ཐིགས་པ་ཅིག་ཡོད་མ་རེད། དངོས་གནས་ཡོད་མ་རེད། མི་ཚེ་འབྲོག་ས་ཁུལ་ལ། འབྲོག་པ་དེ་ཚོ་ལ་རྩ་ནས་ཡོད་མ་རེད། སྤུ་གུ་དཔེ་དེ་སྟོང་ཕྲག་མང་པོ་ཀ་ཁ་མི་ཤེས་མཁན་དེ་འདྲ་རྐྱང་རྐྱང་རེད། དངོས་གནས་རེད་ད། ད་དེ་བྱས་ད་ཨ་ཙི་ད་དེ་ཅིག་མ་བྱས་ན་ཐབས་མི་འདུག་བསམ་བསམ་འགྲོ་དེ་དུས་ཙང་སེམས་ཤུགས་ཞེ་པོ་སྐྱེས་སོང་། དེ་ནས་དེའི་སྒང་ལ་རྒྱལ་བ་རིན་པོ་ཆེ་གིས་དེ་འདྲ་ཅིག་བཙུགས་ཐུབ་ན་ཡག་པོ་ཞེ་པོ་ཅིག་རེད་ཟེར་བཀའ་གནང་རོགས། དེ་བྱས་ཙང་ཡག་ཐག་ཆོད་འདྲ་ཅིག་བྱུང་སོང་། དེ་ནས་གཞུག་གུ་རྒྱ་མི་གིས་བཀག་ནས་དེ་ང་ཚོ་བྱས་ཡོད་མ་རེད། ཨ་ནི་དེ་དང་མཉམ་དུ་རིན་པོ་ཆེ་ད་མི་ཚེ་ག་ཚོད་ཉིས་སྟོང་ག་ཚོད་རེད། ལོ་རབས་80ནང་ལ་ཡང་རིན་པོ་ཆེ་ཡང་མི་ཚེ་དོན་རྐྱེན་གྱི་ཐོག་ལ་ཡང་དམ་དྲག་ཤུགས་ཆེན་པོ་ཞེ་པོ་ཅིག་བྱས་དང་། སྐབས་དེ་དུས་དེ་བས་ལངས་པའི་དུས་ཚོད་ཅིག་རེད། སྤྱི་ཚོགས་ཁྱོན་ནང་ལ་དཀའ་ངལ་བཟོས་པའི་དུས་ཚོད་ཅིག་རེད། དེ་དུས་ཙམ་ནས་དེ་དུས་ཙམ་ནས་འཕྲད་མ་ཟད། དེ་དུས་ཙམ་ནས་ལི་ཐང་ཡོད་རེད་བ། ལི་ཐང་། ལི་ཐང་དགོན་པ་དང་ལི་ཐང་གི་ཁྱོན་ཡོངས་ལ་རྡོ་རྗེ་གདན་མཁན་མང་པོ་ཞེ་པོ་ཅིག་ཡོད་རེད། དེ་ནས་སྐུ་མདུན་གྱིས་མཁྱེན་གྱི་རེད། ང་ག་ས་ད་ལྟ་སྒོ་ཟོག་རིན་པོ་ཆེ་འདུག་ཨ། སྒོ་ཟོག་རིན་པོ་ཆེ་བྱང་རྩེ་ཆོས་རྗེ་ང་ཚོ་ཚང་མ་ཡོད་རེད། ད་ང་ཚོ་མ་གི་མི་མང་ཚོ་གི་དཔེ་ཞེ་པོ་ཅིག་དད་པ་ཡོད་པ་དེ་སྐུ་མདུན་མཁྱེན་གྱི་ཡོད་རེད། དེ་ནས་ཡིན་ཙང་ད་དེ་དུས་ཙམ་སྔོན་མ་ང་བསྟེན་གྱི་ཡོད་རེད་ད། བསྟེན་གྱི་ཡོད་རེད། དེ་བྱས་ཙང་སྐུ་མདུན་གྱིས་དོལ་རྒྱལ་བསྟེན་སྐོར་བཀའ་སློབ་ཞེ་པོ་ཅིག་གནང་བ་རེད། བཀའ་སློབ་གནང་དུས་ཙམ་ནས་ད་སོ་སོ་དཔེ་ཆ་ལྟ་ཚར་བ། རིགས་པ་དང་རྒྱུ་མཚན་དང་དེ་འདྲ་བྱས། འོ་ཙི་སྐུ་མདུན་གྱིས་གསུངས་པ་དེ་རིགས་པ་དང་རྒྱུ་མཚན་དེ་བྱས་བྱས། ད་ཡིན་ན་དངོས་གནས་དྲང་གནས་ཀྱི་དཔེ་དེ་ཆ་ཚང་བཞག་བྱས། རྒྱལ་བ་རིན་པོ་ཆེའི་བཀའ་དགོངས་ནང་བཞིན་ཅིག་སྒྲུབ་ཐུབ་ན་བསམ་པ། དེ་བྱས་ད་ང་ཚོ་ལི་ཐང་གི་ནང་ནས་ཡང་དོལ་རྒྱལ་བསྟེན་མཁན་མང་པོ་ཞེ་པོ་ཅིག་ཡོད་རེད། དེ་བྱས་དུས་ཙམ་ནས་ང་ཚོ་སོ་སོ་འགྲོ་སོང་བཏང་བྱས་ཕ་གི་ཐང་ཕྱིན་པ་ཡིན། ག་ས་ཨ་རི་ཕྱིན་པ་རེད། ཨ་རི་དེ་དུས་ཙམ་ནས་ལི་ཐང་པ་300ལྷག་ཙམ་འདུག་དེ་ནས། ད་ལི་ཐང་པ་ད་བསྟེན་མཁན་དང་མ་བསྟེན་མཁན་ཚང་མ་ད་ཚང་མ་རུག་རུག་བྱས་ཚོགས་འདུ་ཚོགས་ཡིན། ད་ང་ཚོ་རྒྱལ་བ་རིན་པོ་ཆེ་དེ་འདྲའི་བཀའ་གནང་གི་ཡོད་རེད་ད་ཟེར་བ། ད་ཡིན་ན་ཡང་ཁོ་རང་ཚོ་ཡང་ང་ལ་ཏོག་ཙམ་བརྩི་གི་རེད་བ། ད་ལི་ཐང་གི་བླ་མ་རེད། དེ་འདྲ་ཞིག་བྱེད་ཀྱི་ཡོད་རེད་ད། དེ་ནས་ཙང་ང་ཚོ་ཏོག་ཙམ་བསམ་བློ་བཏང་དགོས་མི་འདུག་གས། རྒྱལ་བ་རིན་པོ་ཆེ་གིས་གཅིག་གི་ཕྱག་རོགས་འདྲ་པོ་ཅིག་མ་སོང་ན། དབུ་དཔུང་སྡེ་བཟོ་འདྲ་པོ་ཅིག་མ་བྱུང་ན་ཐབས་ཡོད་ས་མ་རེད། ད་ང་ཚོ་གི་བླ་མ་མཆོག་ཏུ་གྱུར་པ་ཅིག་རེད། ད་དེ་ལས་ལྷག་ཙམ་ཞིག་ཡོད་མ་རེད་ཟེར་ཞུས། དེ་ནས་ང་ཚོ་ཚོགས་འདུ་ཚོགས་ནས་ད་ནི་ཆ་ཚང་ཅིག་ཁས་ལེན་ཅིག་བྱས་པ་རེད། དེ་དུས་ཙམ་ནས་ད་ལྟ་དེ་སྲིད་ཟུར་ཡོད་པ་བློ་བཟང་སེང་གེ། དེ་དུས་ཙམ་ནས་བློ་བཟང་སེང་གེ་གིས་ཕྱག་ལས་དཔེ་ཡག་པོ་གནང་ཡོད་རེད། དེ་ཡང་མཐོང་ཆེན་པོ་ཡོད་རེད་བ། དེ་ནས་ང་ཚོ་ཐག་གཅོད་བྱས། དེ་བྱས་དུས་དེ་དུས་ཙམ་སྐུ་མདུན་ག་རེ་ཟེར་ནིའུ་ཡོག་ཕར་ཕྱོགས་ནིའུ་ཇར་སི་ནང་ལ་ཕེབས་རེད། ལམ་རིམ་གསུང་ཆོས་བྱས། དེ་ནས་ངས་སྐུ་མདུན་ལ་སྙན་སེང་ཞུས་ཡིན། ཞེ་དྲག་ཡག་པོ་བྱུང་ཤག་ཞེ་དྲག་ཡག་པོ་བྱུང་ཤག་དེ་ནས་ང་ཚོ་དེ་དུས་ཙམ་ནས་རྒྱལ་བ་རིན་པོ་ཆེ་གསུང་ཆོས་གནང་དུས་ཙམ་ནས་ཤུགས་ལྡན་ཚོགས་པ་ཚོ་གིས་ངོ་རྒོལ་བྱེད་ཀྱི་ཡོད་པ། གསུང་ཆོས་གནང་དུས་ཚོ་ངོ་རྒོལ་ཞེ་པོ་བྱེད་ཀྱི་རེད། རེད་རེད། དེ་རིང་ཆོས་དད་རང་དབང་ཞིག་དགོས་ ཟེར་ནས། འོ་དེ་ངོ་རྒོལ་བྱེད་པའི་སྐད་རྒྱབ་ནས་ཞེ་པོ་བྱེད་ཀྱི་རེད། དེ་དུས་ཙམ་ནས་དེ་ནས་ང་ཚོ་དེ་དུས་གསུང་ཆོས་སྐབས་ལ་དེ་ནས་སྐུ་མདུན་མཇལ་ཁ་བཅར། སྐུ་མདུན་གྱིས་ཐུགས་མཉེས་པོ་ཞེ་པོ་ཅིག་གནང་སོང་། ང་ཚོ་ཚང་མ་མི་300ཙམ་ཡོད་རེད། ལི་ཐང་པ་གཅིག་པུ་རེད་ད། དེ་ནས་ཡར་འགྲོ་དུས་ང་ཚོ་སྐུ་མདུན་མཇལ་ཁ་བཅར་དུས་དུག་ལོག་དེ་ཚོ་ཡག་པོ་གོན་དེ་འདྲ་བྱས། དེ་མར་ཡོང་དུས་ཙམ་ན་ཡང་ལི་ཐང་པ་ཁ་ཤས་ཡག་པོ་གིས་ངོ་རྒོལ་བྱེད་བསྡད་ཀྱི་འདུག་དེ་ནས་དེ་འདོན་ནས་མར་ང་ཚོ་ཡོང་། དེ་དེ་འདྲའི་བྱས་ནས་ཡང་ཨ་རི་གི་ཕྱོགས་ནས་དཔེ་ཡག་པོ་བྱུང་རེད། དེ་གཞུག་གུ་ལ་ཡུ་རོབ་ཀྱི་ཕྱོགས་ནས་ཡང་ང་ཕྱིན་བྱས་དཔེ་ག་ས་ག་ནས་སྐོར་ར་རྒྱབ། དེ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་ཡང་སྙན་སེང་ཞུས། རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་། དེ་བཞིན་དེ་ནས་དེ་གི་དེ་ནས་རྒྱ་གར་ཡོང་ངེས་དེ་ཚོ་ཚང་མ་གི་དུས་བྱས་ནས་དེ་ནས་བོད་ལ་ཡོད། བོད་ལ་ད་དགོན་པ་ཡོད་ན་མེད་ན་དེ་ལི་ཐང་དགོན་ཆེན་རེད་བ། ལི་ཐང་དགོན་ཆེན་གྱི་ང་ཚོ་ད་འདི་ཁས་ལེན་དམ་བཅའ་ག་འདྲས་འདི་བ་ནས་རྒྱ་གར་གྱི་ཁས་ལེན་དམ་བཅའ་ག་འདྲས་བྱས་པ་འདི་ནང་བཞིན་གྱི་མི་ལྷ་མོ་སྐུ་མདུན་དང་རྒྱལ་བ་རིན་པོ་ཆེ་དེ་དུས་ས་སྐུ་པར་བཤམས་ཆོག་གི་རེད་ད། རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་འདི་ནང་བཞིན་གྱི་ཁས་ལེན་བྱེད་རྒྱུ་དེ་ཏོག་ཙམ་ཅིག་ང་ཞབས་ཕྱི་ཏོག་ཙམ་ཅིག་བྱུང་སོང་བསམ་བསམ་འདྲ་ཞིག་ཏོག་ཙམ་ད་ལྟ་ཡིན་ན་དགའ་བ་དགའ་བ་ཡོད། དེ་ག་རེ་རེད་ཟེར་ན་དེ་ལས་སླ་པོ་ཅིག་མ་རེད། ང་ལ་སྡིགས་ར་བསྐུལ་མཁན་ད་ཞེ་པོ་བྱུང་སོང་། ཁྱོད་བསད་ཀྱི་ཡིན། ངས་ལྟ་གི་ཡིན་ཟེར་བའི་ཞེ་པོ་བཤད་མཁན་བྱུང་སོང་། དེ་ཡིན་ན་ཡང་བསད་ཡག་བྱུང་མ་སོང་། གཏུབ་ཡག་བྱུང་མ་སོང་། ད་རྒྱལ་བ་རིན་པོ་ཆེ་གིས་ཅིག་ཞབས་ཕྱི་བཟོ་ལྟ་འདྲ་ཅིག་གང་ཐུབ་ཅི་ཐུབ་བྱས་ནས་དེ་གྲུབ་འབྲས་འདྲ་ཡག་ཨའུ་ཙི་ཐོན་པ་རེད་ནོ། རིན་པོ་ཆེ། མཛད་རྗེས་དེ་བས་སྤུས་ནས་ཡང་ད་ལྟ་གོང་ལ་ངས་བཅར་འདྲི་ཞུས་ནང་བཞིན་2009ནས་15བར་དུ་རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེ་གི་ཐུགས་འགན་བཞེས་རོགས། དེ་ལ་ཉམས་མྱོང་ཆེ་ཤོས་ཤིག་རིན་པོ་ཆེ་ག་རེ་རག་ཡིན། ཉམས་མྱོང་ཆེ་ཤོས་ཟེར་ན་གལ་ཆེ་ཡ་དེ་སྔོན་མ་འདྲ་ཅིག་ཡིན་ན་རེད་བ། རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་དེ་བཞུགས་ས་དང་དེ་ཚོ་ཚང་མ་རྫིག་པོ་ཞེ་པོ་ཡོད་ཀྱི་རེད་བསམ། ང་བཞུགས་སར་འགྲོ་མྱོང་མ་རེད་སྔོན་མ། དེ་སྐུ་མདུན་ད་རྣམ་རྒྱལ་གྲྭ་ཚང་མཁན་པོ་བྱས་ཙང་སྐུ་མདུན་གྱིས་དཔེ་མི་སྲིད་ཀྱི་ང་ལ་ཐུན་མོང་མ་ཡིན་པ་ཅིག་བཀའ་གནང་གི་ཡོད། ཡར་ཤོག་ཟེར་ནས་ཆུ་ཚོད་1ཙམ་2ཙམ་དེ་འདྲའི་བཀའ་མོལ་གནང་། ནང་ཚགས་ཀྱི་བཀའ་མོལ་གནང་། ཞེ་པོ་ཅིག་ཐུགས་བརྩེ་བ་གནང་གི་ཡོད། དེ་ཡིན་ཙང་ད་སྐུ་མདུན་གྱི་མཛད་པ་གནང་སྟངས་དང་ད་གིན་ཞུས་པ་ཡིན་པ། ད་དཔེ་མི་མང་སྤྱི་ཡོངས་ལ་ཅིག་གི་ཁ་བཏང་མཁན་ཅིག་ཡིན་པ་ཡིན་ན་ཡང་དཔེ་དེ་ལ་དཔེ་བརྩེ་བ་ཞེ་པོ་ཅིག་གནང་ཡས་དེ། སྐུ་མདུན་གྱི་གྲྭ་པ་གྲྭ་རྐྱང་ཡང་ནང་བཞིན་བྱས་ནས་བཞུགས་བསྡད་ཀྱི་གཟིམ་ཆུང་ནང་ལོགས་དེ་ཚང་མ་ང་བཅར་དུས་ཙམ་ཧང་སང་གི་འདུག་ཅོ་རེད། དཔེ་གྲྭ་པ་གྲྭ་རྐྱང་ནང་བཞིན་དེ་དུས་ང་ཚོ་འདི་བླ་མ་གཞན་དག་དེ་འདྲ་མང་པོ་ཡོད་རེད། རྫིག་པོ་ཞེ་པོ་བྱེད་ཀྱི་འདུག་ག་རེ་ཟེར། མེ་སེ་ཌི་སི་དེ་ཚོ་ཚང་མ་དཔེ་ཞེ་པོ་ཅིག་བཏང་བྱས་འགྲོ་གི་འདུག་སྐུ་མདུན་ལ་མེ་སེ་ཌི་སི་མེད་པ་རེད་བ། དེ་འདྲ་ཡིན་ཙང་རྒྱ་གར་གཞུང་གི་དེ་ཨི་ནོ་ཝ་ཅིག་མ་གཏོགས་མི་འདུག་འོ་དེ་འདྲ་ཡིན་ཙང་སྐུ་མདུན་གྱི་མཛད་པ་གནང་སྟངས་བྱས་པ་རེད་བ། དེ་འདྲ་ང་དངོས་གནས་ཧང་སང་སོང་། དེ་ནས་མ་ཟད་པ་རྒྱལ་བ་རིན་པོ་ཆེ་གི་ད་གལ་ཆེ་ཤོས་དེ་ཤེས་ཡོན་རེད། ཨ་ནི་ང་ཚོ་ཡོད་ན་མེད་ན་དེ་ག་རེ་ཟེར། སངས་རྒྱས་ཀྱི་བཀའ་པོ་ཏི་100ལྷག་ཙམ་ཡོད་རེད། ཨ་ནི་པཎ་གྲུབ་སོ་སོ་གིས་གསུངས་པ་ཅིག་པོ་ཏི་200ཙམ་པོ་ཏི་300ཙམ་ཡོད་རེད། དེ་ཡ་གི་མཆོད་བཤམས་ནང་ལོགས་ཡར་བཤམས་ཀྱི་མཆོད་པ་ཕུལ་ཡས་བཟོ་འདྲ་འདུག་དེ་རྩ་ནས་ཡག་པོ་མི་འདུག་དེ་ངའི་རེ་བ་ཡིན། ཁྱོད་རང་འགན་ཅིག་འཁྱེར་བྱས། དེ་གི་སྙིང་བསྡུས་ཀྱི་ནང་པའི་གཞུང་དུ་བྱས་པའི་ཚན་རིག་དང་ནང་པའི་གཞུང་དུ་བྱས་པའི་ལྟ་གྲུབ། དེ་གི་ཁྱོད་རང་ཚོགས་པ་ཅིག་བཙུགས་བྱས། ཁྱོད་རང་གི་འགན་འཁྱེར་ཏེ་ཚོགས་པ་ཅིག་བཙུགས་བྱས་དེ་ངེས་པར་དུ་གྲུབ་འབྲས་ཐོན་པ་ཞིག་བཟོ་ཤོག་ཟེར་བཀའ་དང་པོ་དེ་གནང་རེད། དེ་ངས་ད་ལྟ་ཚོགས་པ་བཙུགས་ནས་དཔེ་གདན་ས་ཁག་གི་མཁས་པ་མང་པོ་ཚུར་རུག་རུག་བྱས་ནས་འདི་བ་ནས་ལོ་7ཙམ་ཅིག་ལས་ཀ་བྱས་ཡིན། དེ་ཡིན་ཙང་ད་ཕལ་ཆེར་དེབ་7ཙམ་ཞིག་ཐོན་ཚར་རེད། དེ་ད་རྒྱ་སྐད་ ཚན་རིག་དང་ལྟ་གྲུབ་ཀྱི་དེབ། རེད། ག་ས། 2010ནས་འགོ་བཙུགས་ད། ནས་རེད། དེ་བྱས་ནས་ད་དེ་ཡང་ང་ཚོ་སྤྱིའི་ཞབས་ཕྱི་སྤྱི་ཚོགས་ཀྱི་ཞབས་ཕྱི་ད། དེ་ཡང་དེའི་འགྲོ་སོང་དེ་ཚོ་ངས་དགའ་རོགས་བཏང་རེད་ད། གཞུག་གུ་དེ་སྐུ་མདུན་གྱིས་མཁྱེན་གྱིས་ད། ཡ་ཁྱོད་རང་གིས་འགྲོ་སོང་བཏང་གི་ཡོད་པས་ཟེར། བཏང་གི་ཡོད་ཟེར། ད་མཁན་ཚ་ནས་ག་ས་ལས་ཁུངས་བཏང་དགོས་རེད་པ། དགའ་ལྡན་ཕོ་བྲང་བཏང་དགོས་ཟེར། དེ་དགའ་ལྡན་ཕོ་བྲང་བཏང་ཤོག་ཟེར་བཀའ་གནང་རེད། དེ་བར་ད་ངས་ཞབས་ཕྱི་ཞུས། དེ་ནས་མཐའ་མ་མཐའ་མ་དེ་དཔེ་གྲུབ་འབྲས་མཐོན་པོ་ཡག་པོ་བྱུང་སོང་། ད་རྒྱ་མིའི་སྐད་དང་དབྱིན་ཇིའི་སྐད་དང་རྒྱལ་ཁབ་མང་པོ་ཅིག་གི་སྐད་ལ་ནས་ད་བསྒྱུར་ཚར་བ། དེ་དངོས་གནས་དྲང་གནས་གདན་ས་ཁག་གི་རྒྱུགས་སྤྲོད་སྤྲད་མཁན་དེ་ཚོ་ལ་ཞེ་པོ་ཅིག་ཕན་ཐོགས་བྱུང་སོང་། དེ་ནང་ལ་དཔེ་ཞིབ་འཇུག་ཞེ་པོ་བྱས་ཡོད་རེད། འོ་དེ་བྱས་ཡང་ད་དེ་འདྲའི་བཟོ་འདྲ་ཞིག་མིན་འགྲོ། རིན་པོ་ཆེ་ད་ནི་འདི་འདྲ་ཚན་རིག་ཀུན་བཏུས་དང་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཀྱི་དཔེ་དེབ་དེ་ཡང་གལ་གནད་ཆེ་ཤོས་ཅིག་མི་སྐྱ་ལ་མ་ཞིག་བལྟས་ནས་བཤད་པ་ན་ག་རེ་རེད་ཅེས་ཟེར་གྱི་ན་དེ། ད་དེ་མི་དེ་ཡག་ཤོས་དེ་ག་རེ་རེད་ཟེར་ན། ད་དེང་སང་ཡུལ་གྱི་གནས་ཚུལ་དང་ཡུལ་ཅན་གྱི་གནས་ཚུལ། དེ་ནས་སེམས་འདྲ་མི་འདྲ། ད་ལྟ་ང་ཚོ་ དགེ་བའི་གི་དགེ་བ་དང་མི་དགེ་བ་དང་དེ་འདྲ་ཡོད་པའི་རྡུལ་ཕྲན་དེ་ཡང་རྡུལ་ཕྲན་དེ་ལ་ཡང་གཞུང་ནང་གི་ང་ཚོ་ཚན་རིག་གི་རྡུལ་ཕྲན་མང་པོ་ཡོད་རེད་བ། ཨེ་ཊམ་ཟེར་རོ། དེ་མང་པོ་ཞེ་པོ་ཅིག་བཤད་བྱས་པ་དེ་ཚོ་ཚང་མ་དེ་ན་ཞེ་པོ་ཅིག་གསལ་པོ་གསུངས་འདུག་བ། དེ་ཚོ་ཚང་མ་ངོ་སྤྲོད་བྱས་དེ་ཚོ་ཚང་མ་ཆ་ཚང་ཅིག་བྱས་ཡོད་རེད། དེ་ནང་པའི་དེ་ངོ་སྤྲོད་བྱེད་སྟངས་དེ་ག་རེ་ཟེར། ནང་པ་ཡིན་པ་དང་མ་ཡིན་པ་ཚང་མ་ལ་ཕན་ཐོགས་སྒྲུབ་ཡས་ཅིག་དེ་ནང་ལ་ཡོད་རེད་ཞུ་ཡས་ཅིག་དེ་ནས་རིན་པོ་ཆེ་2017ལོ་ལ་ཡ་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་དེ་འདྲ་སློབ་གྲྭ་དེ་དབུ་འཛུགས་གནང་དང་དངོས་སུ། དེ་སྐོར་ལ་དགོངས་པ་ག་འདྲ་བཞེས། སློབ་གྲྭ་བཙུགས་ཡས་དེ། ད་དང་པོ་ང་2009ལོ་ག་ས་རྣམ་རྒྱལ་གྲྭ་ཚང་མཁན་པོ་བསྐོས་བཞག་གནང་རོགས། དེ་ནས་རིམ་པས་བཞིན་དུ་ཞབས་ཕྱི་ཞུས། ག་ས་ག་ལ་ཕེབས་ཐུབ། སྐུ་མདུན་ཞིག་གི་དགོངས་པ་བཞེས་སྟངས་དུ་བཟུང་བ། སྐུ་མདུན་གྱི་ད་གཙོ་བོ་དེ་ཤེས་ཡོན་གྱི་ཐོག་ལ་དཔེ་དགོངས་པ་བཞེས་ཡ་དེ་གཙོ་བོ་འདྲ་ཆགས་བསྡད་ཡོད་རེད། དེ་ནས་ད་སྐུ་བཅར་རྣམ་པར་རྒྱལ་བ་ཕན་བདེ་ལེགས་བཤད་གླིང་ཟེར་དེ་ད་ལོ་རྒྱུས་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་རང་གི་ད་སྐུ་བཅར་གྱི་གྲྭ་ཚང་ཆགས་བསྡད་ཡོད་རེད། ད་དེ་མཁན་པོ་སྐུ་མདུན་གྱི་ད་ག་རེ་ཟེར། ང་ཚོ་ད་ལྟ་ཨི་ཊ་ལི་གི་དགེ་འཕེལ་གླིང་རིང་འདི་ལ་རྒྱལ་བ་རིན་པོ་ཆེ་ཐེངས་མ་ལྔ་དེ་གྲ་སྒྲིག་རྒྱ་ཆེན་པོ་བྱས་ཡིན། གསུང་ཆོས་ང་ཚོ་ཐེངས་མ་ལྔ་གདན་འདྲེན་ཞུས་ཡིན། མི་ག་ཚོད་འཛོམས་རེད་དེ་དུས། མི་ཕལ་ཆེར་ཁྲི་གསུམ་ཙམ། ཁྲི་གསུམ་ཙམ་འོ་དེ་འདྲ་རེད། དེ་འདྲའི་བྱེད་དུས། ནུབ་ཕྱོགས་པ་མང་བ་རེད་དེ་ན། ནུབ་ཕྱོགས་པ་མང་ཆེ་བ་ནུབ་ཕྱོགས་པ་རེད། མང་ཆེ་བ་ནུབ་ཕྱོགས་པ་རེད། དེ་ན་དེ་བྱེད་དུས་གཞུག་མ་ཕར་ཕེབས་གྲབས་བྱེད་དུས། ད་ཁྱོད་རང་འདི་རྒྱུན་རིང་པོ་ཞེ་པོ་ཅིག་ཆགས་སོང་ང་། ད་རྒྱ་གར་ལ་ཡོང་ནས་དེ་ཅིག་ལས་ཀ་དེ་བྱས་ན་ཡག་པོ་མ་རེད་པས་ཅེས་བཀའ་གནང་སོང་། དེ་བྱེད་དུས་གཞུག་གུ་དེ་ནས་མཁན་པོ་བསྐོས་གནང་རོགས། དེ་གཞུག་གུ་དེ་ལ་དེ་ནས་ད་ཤེས་ཡོན་གཙོ་བོ་འདྲ་ཅིག་ཡིན་ཙང་། ད་ལྟ་རྣམ་རྒྱལ་གྲྭ་ཚང་སློབ་གྲྭ་ཡོད་མ་རེད། གྲྭ་ཚང་གཞན་དག་ཡོངས་སུ་རྫོགས་པ་ལ་སློབ་གྲྭ་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་ད་སྤུ་གུ་ཆུང་ཆུང་དེ་ཚོ་ཚང་མ་དེང་དུས་ཀྱི་ཤེས་ཡོན་ཅིག་མེད་ན་རྩ་ནས་ཡོང་གི་མ་རེད། བུ་གསོ་ཁང་ལ་བཏང་ཞིག་སོང་རེད། དེ་བུ་གསོ་ཁང་ལ་མང་པོ་ཞེ་པོ་ཅིག་བཏང་རེད་དེ། བུ་གསོ་ཁང་ལ་ད་འདྲ་མི་འདྲ་བུ་དང་བུ་མོ་ཚང་མ་ཡོད་རེད་བ། བུ་གསོ་ཁང་ཟེར་དུས་ཙམ་པ། མ་རེད། TCV། ད་ལྟའི་བོད་ཁྱིམ། TCV ལ། ལགས་སོ། ཁྱིམ་ཚང་གཅིག་ནང་བཏང་རེད། དེ་ནས་ཆ་ན་ཡང་ཡག་པོ་བསྡད་ཀྱི་མི་འདུག་ད་ང་ཚོ་ལྟ་ཚུལ་ལྟར་བ། དེ་བྱས་ན་དེ་ང་ཉི་མ་གཅིག་སྐུ་མདུན་ཙམ་མཇལ་ཁ་ཞུས་ཅིག་ད་ཕ་གི་ཕ་གཅིག་བཏང་པ་རེད་དེ་ཡག་པོ་ཅིག་རྩ་བསྡད་ཀྱི་མི་འདུག་དེ་འདི་པ་རང་དུ་ཅིག་སློབ་གྲྭ་ཅིག་བཙུགས་བྱས་ན་ག་འདྲ་ཡིན་ན། ད་དེ་ཞིག་ཅིག་མཐུན་རྐྱེན་དང་དེ་ཚོ་ཚང་མ་ད་ང་ད་ལྟ་བར་དུ་ཕྱི་རྒྱལ་མང་པོ་བསྡད་པ་རེད། ད་ཅིག་རེད་འགྲོ་འདུག་ག་བ་རེད། ཨོ་ད་དེ་ནི་ཁྱོད་རང་གི་བསམ་བློ་དེ་ཞེ་པོ་ཅིག་ཡག་པོ་རེད་གསུངས་རེད། བཙུགས་རྐྱང་བྱེད་ཤོག་གསུངས། དེ་ནས་ད་མ་བཀའ་ཕེབས། དེ་ནས་གྲྭ་ཚང་ལ་གསལ་བཤད་བྱས། དེ་བྱེད་དུས་དེ་ནས་སློབ་གྲྭ་འདི་གི་ས་ཆ་འབྱོར་བ། ད་ལྟ་འདི་གི་ས་ཆ་དེ་རྒྱལ་བ་རིན་པོ་ཆེའི་མཚན་ཐོག་ཡོད་རེད། དེ་ནས་སྐུ་མདུན་རང་གིས་མར་གནང་། དང་པོ་ས་ཆ་སྟོང་པ་སྟོང་རྐྱང་རེད་བ། ཤིང་ནགས་རེད་དང་པོ། དང་པོ་ཤིང་ནགས་རེད། སྟོང་པ་སྟོང་རྐྱང་རེད། དེ་ནས་དེའི་ཁོག་ལ་དེའི་སྒང་ལ་དེ་ནས་སློབ་གྲྭ་བཙུགས། སློབ་གྲྭ་བརྒྱབ། སློབ་གྲྭ་བརྒྱབ་དུས་ཙམ་དང་པོ་ནས་ང་གཅིག་གིས་ཏོག་ཙམ་ཅིག་འཆར་གཞི་འདྲ་ཅིག་མ་སོང་ནས་ཏོག་ཙམ་བརྒྱབ་ཚར་བའི་གཞུག་ལ་ཏོག་ཙམ་ཆེ་ཙམ་བརྒྱབ་བཞག་ན་རེད་བ། ཆུང་ཆུང་དེ་འདྲ་མིན། དེ་ནས་གཞུག་གུ་ཡང་སྣོན་པ་རྒྱག་གི་རྒྱག་གི་ཅིག་བྱས་ན་ཆོག་ས་མི་འདུག་ཟེར། དེ་ནས་ང་ཚོ་ད་དགེ་ཕྲུག་ད་དེ་དུས་སུ་ཝེ་ཏི་ནམ་ལ་དགེ་ཕྲུག་མང་པོ་ཡོད་རེད། དེ་ནས་ག་ས་ག་ནས་ཡོད། ཚང་མ་རུག་རུག་བྱས་ནས་ད་ང་ཚོ་འདི་ཤེས་ཡོན་གྱི་ཡོད་ན་མེད་ན། ད་ང་རྣམ་རྒྱལ་གྲྭ་ཚང་མཁན་པོ་ཅིག་རེད་བ། རྣམ་རྒྱལ་གྲྭ་ཚང་མཁན་པོ་ཡིན་ཙང་ད་ཤེས་ཡོན་དེ་ལ་ད་གལ་ཆེ་ཤོས་ཤིག་བརྩི་དགོས་རེད་བ། དེ་འདྲ་ཡིན་ཙང་ད་དེ་འདྲའི་སློབ་གྲྭ་ཅིག་མ་བཙུགས་ན་ཐབས་མི་འདུག་ད་ང་ཚོ་ཚང་མ་ཚོགས་འདུ་ཚོགས་དེ་ནས་བཙུགས་ཡ་ཐག་ཆོད། དེ་ནས་ཆ་ཚང་ཅིག་འདི་དུ་ཡོངས་སུ་རྫོགས་པ་ཕལ་ཆེར་འགྲོ་སོང་དཔེ་ཆེན་པོ་རེད། དེ་ས་ཆ་ཅིག་རི་སྒང་ལ་འགྲོ་ར། དེ་ཚང་མ་དཔེ་དག་པོ་ཞེ་པོ་བྱུང་སོང་། དེ་ནས་སྐུ་མདུན་སྒོ་འབྱེད་གནང་རེད། སྒོ་འབྱེད་གནང་། དང་པོ་ངས་ངའི་སྐད་ཆ་དྲང་པོ་བཤད་དགོས། དང་པོ་ནས་ཚང་མ་ཕ་གི་སློབ་གྲྭ་ནང་ན་མ་བསྡད་པ་ཅིག་ཐོན་འགྲོ། དེ་ནས་ད་འདི་པ་ལ་སྤུ་གུ་10ཙམ་མ་ 10 15ཙམ་མ་ལྷག་ཡོད་མ་རེད། སློབ་གྲྭ་ནས་ཐོན་འགྲོ། མེད་ད། ད་སློབ་སྦྱོང་བྱེད་མཁན་ཅིག་ད་མུ་མཐུད་ནས་ཡར་འགྲོ་དགོས་རེད་བ། འགྲོ་ས་ཡོད་མ་རེད། དེ་ནས་ད་སློབ་གྲྭ་དེ་བཙུགས་ནས་དེ་ནས་ད་སྤུ་གུ་120་ཙམ། དེ་ནས་རིམ་པས་རིམ་པས་རིམ་པས་བྱས་ཏེ་བྱུང་བ་རེད་བ། ད་ལྟ་དངོས་གནས་དྲང་གནས་ཡང་འདིའི་སློབ་གྲྭ་དེ་ཐོན་ནས་ཡང་ཕར་མཚན་ཉིད་སློབ་སྦྱོང་བྱེད་མཁན་དང་། དེ་ནས་ཆོ་ག་ཕྱག་ལེན་དང་དེ་ཚོ་ཚང་མ་སློབ་སྦྱོང་བྱེད་མཁན་ཡག་པོ་ཞེ་པོ་ཅིག་ཧྲག་ཧྲག་ཡོད། ད་འདི་སློབ་གྲྭ་ལ་ད་ལྟ་འཛིན་རིམ་12་བར་དུ་ཡོད་རེད་ག་འདྲ། 12་བར་དུ་ཡོད་རེད། ལགས་སོ། དེ་ཐོན་པ་ཡིན་ན་ནི་སོ་སོ་ཡང་རྒྱ་གར་གྱི་དེ་འདྲ་མཐོ་སློབ་ཡུ་ནི་ཝར་སི་ཊི་དང་དེ་ནས་འགྲོ་བ་ཡིན་ན་འབྲེལ་བ་ཡོད་རེད། འགྲོ་སྟངས་ཀྱི། འབྲེལ་བ་ཡོད་ན་ད་བཏང་གི་རེད་བ། ད་དེ་བྱུང་ན་ནི་འདི་པ་མུ་མཐུད་ནས་འདི་ནི་མ་མཐའ་ཡིན་པའི་རྒྱལ་བ་རིན་པོ་ཆེ་ཞབས་ཕྱི་དེ་ཞུ་རྒྱུ་ནི་འདི་ནང་ནས་ཡང་རྒྱལ་བ་རིན་པོ་ཆེ་ཞབས་ཕྱི་ཞུ་མཁན་དེ་ཚོ་ཡར་བཏང་ཡ་རེད་བ། ལགས། དེ་ཚོའི་དམིགས་ཡུལ་དེ་འདྲའི་བཟོ་ལྟ་འདྲ་ཅིག་རེད། དེ་ནི་དེ་ད་ལྟ་འདི་དབུ་འབྱེད་ནང་སྐུ་མདུན་ཞུས་གནང་རེད། དེ་ནས་དབུ་འབྱེད་ནང་དེ་ཚོ་ཐ་མ་ཐ་མ་དེ་དཔེ་ཁྱོད་རང་ཚོ་སྦྱིན་བདག་དེ་ཚོ་དཔེ་ག་རེ་ཟ་འཕྲོ་བརླག་ཙམ་ཕྱིན་ཡོད་མ་རེད། ཁྱོད་རང་ཚོ་བློ་བདེ་པོ་བསྡད། དེ་ནས་རྣམ་རྒྱལ་གྲྭ་ཚང་མཁན་པོ་ཧུར་ཐག་པ་ཐག་བྱས་སོང་། ཡིན་ན་ཡང་ཁོ་རང་སེམས་ཆུང་ཆུང་ཅིག་ག་དུས་ཡིན་ན་ངུ་བསྡད་ཀྱི་རེད། ང་རྩ་ལ་ཡོང་དུས་ཙང་ངུ་བསྡད་ཀྱི་རེད། འདི་བ་དོན་གྱིས་ངུས་སོང་། དེ་ངས་ཤོག་གུ་ཅིག་ཁྱེར་ཅང་མ་ངུ་མ་ངུ་ཟེར་དགོས་པས་ཟེར་ནས་དེ་འདྲ་ཡིན་པའི་ཐུགས་བརྩེ་བ་ཆེན་པོ་བཀའ་དེ་འདྲ་གནང་བ་རེད། དེ་ནས་བཟུང་སྟེ་དེ་ནས་ད་འདི་གཙོ་ཆེ་ཤོས་དོན་འདི་སློབ་གྲྭ་གི་སློབ་སྤྱི་དེ་ཡང་འཕེལ་ལགས་རེད་བ། ཡང་འཕེལ་ལགས་དེ་དངོས་གནས་དྲང་གནས་ཀྱི་སྐུ་ཡོན་ཆེན་པོ། དེ་ནས་སེམས་པ་ཁོག་ཆེན་པོ། དེ་ནས་ཕྱག་ལས་གནང་ཐུབ་མཁན། ད་ལྟ་དེ་གཞན་དང་མ་འདྲ་བའི་ང་ཚོ་ཚང་མ་དམ་ཚིག་གཙང་མ་ད་ལྟ་བར་དུ་ད་ལོ་མང་པོ་རེད་བ། དམ་ཚིག་གཙང་མ་ཡག་པོ་ཞེ་པོ་ཅིག་ཡོད། དེ་ནས་སློབ་གྲྭ་ཡར་རྒྱས་ཕྱིན། དེ་ནས་དེ་སློབ་གྲྭ་འཛིན་ཁང་དང་འདི་ག་ས་ལམ་ཁ་དང་བཅས་པ་ཆ་ཚང་ཆ་ཚང་གྲུབ་ཚར་ད། ད་ནི་གཞུང་ལམ་དུ་ཡག་པོ་བཟོས་འདུག་ཆ་ཚང་གྲུབ། དེ་ནས་ཁ་སང་ཆ་ཚང་གྲུབ་ནས་ཡང་ཕ་གི་མཛད་སྒོ་བྱས། དེ་ནས་ད་སོ་སོ་འདོད་བློ་ཁེངས་པ་འདྲ་བྱུང་སོང་། ལགས་སོ། རིན་པོ་ཆེ་ད་ལྟ་སློབ་གྲྭ་དེ་ནས་ཐོན་རྒྱུ་ད་སློབ་ཕྲུག་སྤུས་ཚད་དེ་ཡོད་ལབ་ནས་དཔེ་བཞག་ན་སུ་བཞག་ཡིན་རིན་པོ་ཆེ། ག་ས། སློབ་གྲྭ་ནས་རྣམ་རྒྱལ་གྲྭ་ཚང་གི་སློབ་གྲྭ་ནས་ཐོན་རྒྱུ་གི་སློབ་མ་དེ་རེད། སློབ་མ་དེ་ལ་ཡོན་ཏན་ཡོད། ཁོ་སློབ་གྲྭ་དེ་ནས་གསོ་སྐྱོང་བྱེད་རྒྱུ་རེད། ད་དངོས་གནས་མང་པོ་ཡོད་ད། དཔེ་ཅིག་བཞག་ན། མེད་ད། ང་དེ་མིང་ད་ཤེས་ཀྱི་མི་འདུག་མ་གཏོགས་ཁོ་རང་ཚོ་སློབ་སྦྱོང་ཐོན་མཁན་དེ་ནས་དབྱིན་ཇི་ཡག་པོ། སྔོན་མ་འདྲ་ཅིག་ན་ཅི་ཡོད་མ་རེད། ད་དབྱིན་ཇི་གི་ཐོག་ནས་ལས་བྱ་བཤད་དགོས་བྱུང་ན་དཔེ་མི་སྲིད་པ་ཡག་པོ་བཤད་ཐུབ་མཁན། ཡང་ན་བོད་ཡིག་གི་ཐོག་ནས་རྩོམ་བྲིས་དགོས་ན་རྩོམ་བྲིས་ཐུབ་མཁན། དེ་ནས་སྐུ་མདུན་གྱིས་བཀའ་གནང་བ་ནང་བཞིན་གྱི་ག་ས་རིག་གནས་དང་དེ་ཚོ་ཚང་མ་ཡག་པོ་ཅིག་དེའི་སྒང་ལ་དེ་ནས་ཁོང་ཚོ་ཡང་མཚན་ཉིད་དེ་ཚོ་ཡག་ཐག་ཆོད། ད་ནི་ད་ཡང་མི་གཅིག་འདི་རེད་ཟེར་ཅིག་ང་ད་ནི་དེ་གས་མི་སེར་གྱི་དྲན་གྱི་མི་འདུག་དེ་དངོས་གནས་དེ་ཚོ་ད་ཡང་འཕེལ་ལགས་ལ་ཡོད་ར། ཡང་འཕེལ་ལགས་བཀའ་འདྲི་གནང་ན། ལགས་སོ། ལགས་སོ། ད་རིན་པོ་ཆེ་ད་བར་ད་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་བཞེས་ད་ཕྱག་ལས་མང་པོ་ཞིག་གནང་རོགས། དེ་ནང་ལ་ད་སོ་སོ་གི་འདོད་བློ་ཁེངས་ཤོས་ཅིག་ག་རེ་འདྲ་ཅིག་ནོ། དཔེ་བཞག་ན་འདོད་བློ་ད་ནང་ལ་རྒྱལ་བ་རིན་པོ་ཆེ་བཀའ་གནང་བ་ནང་བཞིན་དེ་དེ་སྒྲུབ་པ་ཡིན། དེ་ནང་ལ་ང་འདོད་བློ་ཁེངས་ཤོས་དེ་དེ་ཡིན་ཟེར་ནས་ཅིག་འདོད་བློ་དཔེ་བཞག་རེད། འདོད་བློ་ཁེངས་ཤོས། བློ་ལ་བབས་ཤོས་ད་ང་སྤོབས་པ་སྐྱེ་ཡོད་པ་སོ་སོ་དེ་དེ། ད་གལ་ཆེ་ཤོས་དེ་ད་ལྟ་སློབ་གྲྭ་དེ་གཙོ་ཆེ་ཤོས་ཤེས་ཡོན་གྱི་ལྟེ་གནས་སུ་དེ་འདྲ་གྱུར་བ། སློབ་གྲྭ་བཙུགས་ཐུབ་པ་དེ། སློབ་གྲྭ་དེ་ད་ལྟ་སློབ་གྲྭ་དེ་དངོས་གནས་དྲང་གནས་མི་གཞན་དག་གི་གཞན་དག་སློབ་གྲྭ་དེ་ཚོ་གི་འདི་དཔེ་བསྟན་ས་ཞེ་པོ་ཅིག་ཡོང་གི་རེད། ག་འདྲས་རེད། ཁྱོད་ཚོ་སློབ་སྦྱོང་ག་འདྲས་བྱེད་དགོས་ཟེར། ཁོང་ཚོ་ཚང་མ་དངོས་གནས་ཏོག་ཙམ་ཧང་སང་ཡ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ང་གཅིག་པུ་གི་མ་རེད་ད། དགེ་རྒན་ཡག་པོ་ཞེ་པོ་ཅིག་དེར་ཡོད་རེད། དགེ་རྒན་དེ་ཚོ་ཡང་དགེ་རྒན་དེ་ཚོ་ཡིན་པ་ཡིན་ན་ཡང་ཚད་དང་ལྡན་པ་བྱུང་བ་ལ་ཨ་ལས་དང་པོ་ཕོགས་དང་དེ་ཚོ་ཚང་མ་ཡག་པོ་ཞིག་དགོས་རེད་བ། དེ་གཞི་བཟུང་གི་དེ་ནི་ད་ནི་འདི་སློབ་སྤྱི་ཡག་པོ་ཡོད་བ། དེ་ནི་གཞི་བཟུང་གི་དེ་ནི་ད་ལྟ་བར་དུ་དངོས་གནས་འདོད་བློ་ཁེངས་པ་དེ། སློབ་གྲྭ་གི་ཐོག་ནས་སློབ་གྲྭ་ནས་མར་ཐོན། དེ་ནས་ཕ་གིའི་མཚན་ཉིད་ཀྱི་སློབ་སྦྱོང་བྱས། སྔགས་ཀྱི་སློབ་སྦྱོང་བྱས། དེ་ནས་ཚང་མ་གི་དཔེ་དེ་གྲ་འགྲིག་པོ་ཞེ་པོ་ཅིག་བྱུང་བ་དེ་ད་འདོད་བློ་ཁེངས་ཤོས་གཅིག་རེད། དེ་ནས་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གིས་ཧ་ལས་པའི་གི་གཟིགས་སྐྱོང་གནང་། གཅེས་སྐྱོང་གནང་། ལོ་17་18་ཀྱི་རིང་དེ་ལ་རྒྱལ་བ་རིན་པོ་ཆེ་ཞལ་རས་ནག་པོ་ཅིག་བསྟན་མ་མྱོང་། ག་དུས་ཡིན་ནའང་ཐུགས་དགྱེས་པོ་བྱུང་། ཞེ་དྲག་གི་ཐུགས་བརྩེ་བ་ཆེན་པོ་གནང་། ད་དེ་མི་ཚེ་གི་འདིའི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་ཐུགས་མཉེས་པོ་བྱུང་བ་དང་། དེ་ནས་རྒྱལ་བ་རིན་པོ་ཆེ་ཐུགས་བརྩེ་བ་ཞེ་པོ་ཅིག་གནང་བ་དེ། ད་ ད་ང་ཚོ་མི་ཚེ་འདིའི་ནང་ལོགས་ལ་འདི་དང་ཕྱི་མ་གཉིས་ཀ་ལ་ད་གལ་ཆེ་ཤོས་དེ་དེ་རེད་བསམ་གྱི་ཡོད། འདོད་བློ་ཁེངས་ཤོས་དེ། ཤེས་ཡོན་དེ་དང་རྒྱལ་བ་རིན་པོ་ཆེ་གི་ཞབས་ཕྱི་སྒྲུབ་ཐུབ། ཞབས་ཕྱི་གང་ལ་གང་འཚམ་རེད། ཆ་ཚང་སྒྲུབ་ཐུབ་ཡ་ཡོད་མ་རེད། ཁོ་རང་འདི་ནུས་པ་ལ་དཔག་པའི་སྒྲུབ་ཐུབ་པ་དེ་ད་འདོད་བློ་ཁེངས་ཤོས་དེ་ཡིན། རིན་པོ་ཆེ་དེ་དང་འབྲེལ་ནས་ཨ་ནི་ད་ཁོང་རང་གསུངས་པ་ནང་བཞིན་རིན་པོ་ཆེ་ད་རྒྱལ་བ་རིན་པོ་ཆེ་ཡར་སྐུ་བཅར་ལ་ཡར་བཅར་ཡ་བྱས་ནས་གསུང་ཐོས་ཡ་བྱས་བཀའ་སློབ་སྒྲུབ་ཡ་བྱས་དེ་འདྲ་མང་པོ་བྱས་ར། ད་དེ་ནང་ལ་ཡ་སྐལ་བ་བཟང་ཤོས་དེ་ཡང་ག་རེ་བྱུང་ན། རྒྱལ་བ་རིན་པོ་ཆེ་གི་གསུང་ཐོས་ཡོད་རེད། ཡང་ཞལ་རས་ཞལ་མཇལ་བྱུང་ཡ་སྐལ་བཟང་གོ་སྐབས་མང་པོ་ཞིག་ཐོབ་རེད། གཞན་དང་མ་འདྲ་བ་ཞིག་དམིགས་བསལ་དེ་འདྲ་བྱུང་ཡོད་ར། རེད། དེ་ན་རིན་པོ་ཆེ་ད་ལོ་མང་པོ་ཕྱིན་པའི་ནས་ང་སོ་སོའི་སེམས་ནང་ལ་དྲན་འོས་པ་བྱུང་ར། ལགས་རེད། རྒྱལ་བ་རིན་པོ་ཆེ་ད་དམིགས་བསལ་མཇལ་ཁ་དེ་གནང་ཡོད་རེད། སྐབས་དེ་དུས་བཀའ་ཕེབས་ཡོད་རེད། ད་དཔེ་དེ་བཀའ་སློབ་དེ་འདྲ་ད་མང་པོ་ཞེ་པོ་ཅིག་གནང་བ་རེད། དཔེ་ནང་ཚར་བྱས་ནས་ཞེ་པོ་གནང་གི་ཡོད། དེ་ནས་ཡང་གལ་ཆེ་ཤོས་གཅིག་ག་རེ་ཟེར་ན། དུས་འཁོར་དབང་ཆེན་མཐའ་མ་དེ་34་རེད་བ། རེད་བ། 34། རེད་བ། དུས་འཁོར་དབང་ཆེན་མཐའ་མ་དེ་34་དེ་ནས་གནང་ཡོད་མ་རེད། རྡོ་རྗེ་གདན་གནང་དེ་ནས་གནང་ཡོད་མ་རེད། ད་དེ་དུས་ཙམ་ནས་སྐུ་མདུན་གྱིས་ད་ང་ཏོག་ཙམ་རྐང་པ་དང་དུས་ཚོད་ཏོག་ཙམ་འགྲིག་མི་འདུག་ང་ཁྲི་སྒང་བསྡད་ཀྱི་ཡིན། ངེད་ཀྱི་ལས་ཀ་ཚང་མ་ཁྱེད་རང་བྱེད་ཤོག་ད་སྐུ་མདུན་ཕ་གིར་བཞུགས། ད་སྐུ་མདུན་གྱི་ནམ་རྒྱུན་ག་ས་གར་ཐིག་དབྱངས་གསུམ་དེ་ཚོ་མང་པོ་ཡོད་རེད་བ། དེ་ཚོ་མང་པོ་ཞུ་རྒྱུ་ཡོད་རེད། དེ་ཚོ་སྐུ་མདུན་མདུན་ལ་ཆ་ཚང་ཅིག་ཞུ་རྒྱུ་བྱུང་བ། ད་དེ་ཡང་དམིགས་བསལ་གྱི་ད་ལྟ་བར་དུ་མཁན་པོ་རིམ་བྱོན་སུ་གཅིག་གིས་དེ་འདྲ་བྱུང་ཡོད་མ་རེད། ལས་སླ་པོ་མ་རེད། དེ་ལས་སླ་པོ་ཡོད་མ་རེད། དེ་ཞབས་ཕྱི་ཞུ་རྒྱུ་བྱུང་བ་འདི་དཔེ་དེ་ཞུ་གི་དེ་སྐུ་མདུན་སྐུ་ཚེ་ནང་ད་ཁྱོད་རང་ཡོངས་སུ་རྫོགས་པ་ཁྱོད་རང་བྱས་སོང་། ད་དུས་འཁོར་དབང་ཆེན་དེ་ཁྱོད་རང་བསྐུར་ཞུ་སོང་། དེ་འདྲས་ཀྱི་ག་ས་བཀའ་ཕེབས་སོང་། དེ་ནས་ཡང་ད་གལ་ཆེ་ཤོས་དེ་ང་ཚོ་སོ་སོ་ཐར་པའི་མདོ་འདོན་ཟེར་ནས་གསོ་སྦྱོང་བྱེད་ཀྱི་འདུག་གསོ་སྦྱོང་བྱེད་དུས་གསོ་སྦྱོང་གི་མདོ་རྒྱས་པ་འདོན་ཡོད་རེད། ཉི་མ་གཅིག་ཡང་ང་བཀའ་བསྐུལ་གནང་སོང་། སོ་ཐར་གྱི་མདོ་རྒྱས་པ་དེ་ད་ང་ལོ་མང་པོ་ཕྱིན་ཚར་ང་འདོན་ཐུབ་ས་མ་རེད། སོ་ཐར་གྱི་མདོ་རྒྱས་པ་དེ་ཁྱོད་རང་འདོན་ཤོག་གསུངས། ང་ཉན་ག་ཡོང་གི་ཡིན་གསུངས་རེད། ད་དེ་མདོ་རྒྱས་པ་དེ་ང་ཡིན་གཅིག་མིན་གཅིག་ཉན་དགོས་འདུག་དེ་ངས་སེམས་ལུགས་སེམས་སྟངས་ག་འདྲ་འདྲ་བྱེད་ཀྱི་ཡིན་ན་ཟེར་ཞུས། དེ་ཁ་ཅིག་ཁྱོད་རང་ཁྲི་སྒང་བསྡད། ང་དེ་ཕ་གི་སོ་བ་གཅིག་སྒང་ལ་བསྡད་འདི་ཉན་བསྡད་ཀྱི་ཡིན། དེ་རྩ་ནས་ཡོང་མ་རེད་ཟེར་ཞུས། ད་དེ་ཡིན་ན་ཐུགས་རྗེ་གཟིགས་ཕྱག་འཚལ་ནས་ད་དེ་རྩ་ནས་ཡོང་མ་རེད་ཟེར། ཨ་ཙི་མགོ་མཁྲེགས་པོ་ཞེ་པོ་ཅིག་འདུག་གསུངས། དེ་འོ་ན་ག་འདྲ་བྱེད་ན། སྐུ་མདུན་ཡ་གི་བཞུགས་ཁྲི་སྒང་ཆོས་གྲགས་པའི་མདོ་དང་དེ་ཚོ་གཞན་དག་དེ་ཚོ་ཚང་མ་གསུངས་གནང་། དེ་ནས་ད་མདོ་རྒྱས་པ་གི་འདོན་པའི་སྐབས་མཚམས་དེ་ལ་དེ་སྔ་མ་ནང་ཆོས་དང་། དེ་ནས་ཆ་ཚང་ངས་འདོན་གི་ཡིན་ཟེར། ཨོ་ད་དེ་ཡག་པོ་འདུག་གསུངས། སྐུ་མདུན་གྱི་ཕྱག་དེབ་ཅིག་ད་རིང་པོ་ཞེ་དྲག་ཡོད་ད། ཤོག་ལྷེ་མང་པོ་ཞེ་པོ་ཅིག་ཡོད་རེད། དེ་བློ་ལ་འདོན་དགོས་ར། སྐུ་མདུན་གྱི་ད་ལྟ་གི་རྒྱུགས་སྤྲོད་སྤྲད་པའི་ཟེར་ད་དེ་རེད། ཆ་ཚང་ཞུ་གུ་བར་དུ་ཡག་པོ་འགྲོ་སོང་། ད་ཡག་པོ་ཞེ་དྲག་བྱུང་སོང་གསུངས། ད་དེ་དངོས་གནས་དེ་འདྲའི་མཁན་པོ་ད་ལྟ་བར་དུ་བྱུང་བ་དེ་དེ་རྩ་ནས་བྱུང་ཡོད་མ་རེད། དེ་བྱིས་པའི་དམིགས་བསལ་གྱི་སོ་སོ་ད་སྐལ་པ་བཟང་པོ་རེད་བསམ་སོང་འགྲོ་ཅིག་རིན་པོ་ཆེ་དེ་དང་འཕྲོས་ནས་ནི་སྤྱིར་བཏང་ནས་རིན་པོ་ཆེ་ནང་པའི་གཞུང་ལུགས་ལྟ་ཡ་དང་། སྤྱི་ཚོགས་ཞབས་ཕྱི་སྒྲུབ་ཡ་དེ་ཕར་ཕུད་ནས་ནི་གཞན་ག་རེ་བྱེད་ཡ་དགའ་བོ་ཡོད། གཞན་ག་རེ་བྱེད་ཡ་དགའ་བོ་ཡོད། ཡང་ཁ་ཤས་ཡང་ང་ཚོ་གྲྭ་པ་བསྡད་ན་ཁ་ཤས་རྐང་རྩེད་སྤོ་ལོ་རྩེ་ཡ་དང་ཁ་ཤས་ལྟད་མོ་ལྟ་ཡ་དང་ཁ་ཤས་ཡང་། དེ་སྔ་མ་ཆུང་ཆུང་སྒང་ཟེར་བས་ད་ལྟ་ལོ་ཆེན་པོ་ལ་ཅིག་རྐང་རྩེད་ཅིག་ད་ག་བ་ག་ཆེན་པོ་ཆགས་དུས་ཡང་སོ་སོ་བྱེད་ཡ་དགའ་བོ་གཞན་པ་དེ་འདྲ་ཆགས་འགྲོ་ད། སྔོན་མ་འདྲ་བྱས་ན་ད་ང་ཆུང་ཆུང་སྒང་ལ་རྩེད་མོ་རྩེ་ཡ་ལ་དཔེ་དགའ་བོ་ཡོད། རིག་པ་ཡག་པོ་ཡོད་རེད། ཡིན་ན་ཡང་དཔེ་ཞེ་པོ་ཅིག་དཔེ་བརྩོན་འགྲུས་ཞེ་པོ་དེ་འདྲ་ཡ་བྱེད་མེད། ཡིན་ན་ཡང་རྒྱུགས་སྤྲོད་ཚང་མ་ཡག་པོ་འཕྲོད་འགྲོ་གི་ཡོད། དེ་ནས་ད་ནི་གྲྭ་ས་གྲྭ་ཚང་དེ་ཚོ་ནི་སྒྲིག་ལམ་ཡོད་རེད་བ། ཡིན་ན་ད་གལ་ཆེ་ཤོས་དེ་ད་ནི་འདི། ད་དེང་སང་འདྲ་ཅིག་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་རང་གི་ལམ་རིམ་གྱི་འགྲེལ་པ་པོ་ཏི་གསུམ་ཡོད་རེད། དེབ་གསུམ། ད་དེ་མི་ལ་བཤད་ཀྱི་ཡོད། སོ་སོ་བས་ཉམས་ལེན་བྱེད་འདུག་ཟེར་བསམ་བློ་བཏང་། སྐུ་མདུན་གྱིས་གསུངས་པ་དང་དེ་ཚང་མ་ཅིག་ དེ་སེམས་དེ་ཡང་གཞན་དང་མི་འདྲ་བ་སྐྱིད་པོ་ཞིག་ཡོང་གི་འདུག་དེ་ནས་སྤྱོད་འཇུག་ཆེན་མོ། སྤྱོད་འཇུག་ཆེན་མོ་དེ་ཚོ་ད་རྩེད་མོ་རྩེ་ན་མ་རྩེ་ན་དེ་རེད། ད་ང་རང་གིས་ད་ཅི་དེ་གཞན་དག་རྩེད་མོ་ག་གི་རྩེ་མེད་ན་ལོ་ཆེན་པོ་ལ་རྩེད་མོ་རྩེ་ག་ཡོད། དེ་ནས་ད་སྤྱོད་འཇུག་དེ་ཚོ་ཀློག་ཅིག་སྤྱོད་འཇུག་དེ་ཚོ་ནི་ཀུན་བཏུས་ཀྱི་གསུང་བཤད་པ། ད་ཀུན་བཏུས་ཀྱི་གཞན་དག་གི་འགྲེལ་པ་དང་འདྲ་གི་མ་རེད། ཀུན་བཏུས་ཀྱི་གསུང་བཤད་དེ་དེང་དུས་དང་མཐུན་པ་གོ་བདེ་པོ་དཔེ་གནད་འགག་ཚ་པོ་ཞེ་པོ་ཅིག་གསུང་གི་རེད་བ། དེ་ཚོ་མང་ཀློག་མི་ལ་དེ་ག་ས་ད་ལྟ་དེ་དགེ་ཕྲུག་དེ་ཚོ་ཚང་མ་ལ་དེ་བཤད་ཀྱི་ཡོད། ང་ཚོ་ཀོ་བིད་19་ཡོད་པ། ཀོ་བིད་19་ལོ་གསུམ་ཙམ་རིང་དེ་ལ་དེ་བཤད་པ་ཡིན། ཛུམ་གྱི་ཐོག་ནས། ད་ལྟ་དེ་ག་ས་དྲ་རྒྱ་གི་ཐོག་ནས། ཁོ་ཚོ་ཕན་ཐོགས་ཞེ་པོ་ཅིག་འདུག་ང་རང་སེམས་པ་ཁ་ཤས་བུ་ཚོ་དོག་པོ་ཞེ་པོ་འདུག་ང་དེ་དུས་ཙམ་དཔེ་སྐྱིད་པོ་ཞེ་པོ་བྱུང་སོང་། དེ་ནས་ང་ད་ཡོད་ན་མེད་ན་དེ་ང་གོམ་པ་རྒྱག་ཡ་དེ་རེད། གོམ་པ་ཉི་མ་རེ་རེ་ལ་ཕལ་ཆེར་ཀི་ལོ་མི་ཊར་ལྔ་རེ་དེ་འདྲ་འགྲོ་གི་ཡོད། གཟིམ་ཆུང་ནང་ལ། ཕྱི་ལོགས་ལ་རི་སྒང་ལ་ཐིག་མེད། རི་སྒང་ལ་སྔོན་མ་ཡིན་ན་འགྲོ་གི། ད་དེང་སང་ཞེ་དྲག་ད་ལོ་78་ཙམ་ཆགས་ཚར་བ། དེ་འདྲའི་འདྲ་ཅིག་རེད་འདུག་ད། རིན་པོ་ཆེ་ད་ཕྱི་རྒྱལ་ལ་ཡང་མང་པོ་ཞིག་ཕེབས་ཡོད་རེད། ཕྱི་རྒྱལ་ལ་ཡང་ཕེབས་པའི་སྐབས་ལ་ཡང་ང་ཞལ་ལག་གནས་ཤུལ་དེ་ཁ་ལག་དེ་ལ་ཡང་དགའ་པོ་འདུག་ཟེར་ནས་ནམ་ཆ་ཆེན་རོ་ཁ་ལག་ག་རེ་རོ་ཟེར་རིན་པོ་ཆེ། ཕྱི་རྒྱལ་ཁ་ལག་དེ་དངོས་གནས་དྲང་གནས་ལབ་ན་ཨི་ཊ་ལི་ཁ་ལག་དཔེ་ཡག་པོ་ཡོད་རེད། དངོས་གནས་ཡོད་རེད། ཁ་ལག་དེ་དངོས་གནས་ཨི་ཊ་ལི་འཛམ་བུ་གླིང་ནང་ནས་ཡག་ཤོས་ཅིག་ཡིན་གྱི་རེད། བྲོ་བ་ཐོག་ནས་ཟེར་བ་རེད། གཙང་སྦྲ་ཐོག་ནས། བྲོ་བ་ཐོག་ནས། བྲོ་བ་ཐོག་ནས་སི་པ་གེ་ཏི་ཟེར་ཡ་འདྲ་བོ་དང་། ཨ་ནི་རི་ཛོ་ཏོ་ཟེར་འདྲ་བོ་དེ་འདྲ་མང་པོ་ཞེ་པོ་ཡོད་རེད་ཡ། ཡང་ཨི་ཊ་ལི་རང་གིས་བཟོས་བཞག་པ་ཡོད་རེད། དེ་ཡང་ན་གཞན་དག་དེ་འདྲ་ལ་ཡང་བྲོ་བ་དེ་འདྲ་ཡོད་མ་རེད། རྒྱ་གར་གྱི་ཨི་ཊ་ལི་བཟོས་མཁན་དེ་ཤེས་མི་འདུག་དེ་ཡོད་མ་རེད། དེ་ནས་ད་ལྟ་ཕ་གི་ག་ས། ཝེ་ཏི་ནམ་ཁ་ལག་དཔེ་ཡག་པོ་འདུག་ཁ་ལག་འདྲ་མི་འདྲ་ཅིག་དེ་ནི་ཞིམ་པོ་ཞེ་པོ་འདུག་དེ་ནི་ད་གཞན་དག་ཏུ་ཨ་མི་རི་ཀ་དང་དེ་ཚོ་ཚང་མ་ཁ་ལག་དེ་ཚོ་ད་ཁྱད་མཚར་ཞེ་པོ་ཅིག་ཡོད་རེད། ང་ཚོ་བོད་པ་ནང་ཁ་ལག་དགའ་ཤོས་ག་རེ། བོད་པ་ནང་ལ་ཁ་ལག་མོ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 ག་དེ་རྒྱ་ཐུག་དེ་ཚོ་ཡག་པོ་ཡོད་རེད། ལགས་སོ། ལགས་སོ། རིན་པོ་ཆེ་དེ་དང་འབྲེལ་ནས་ད་དུས་ཚོད་རྐྱེན་པས་མཐའ་མ་བཀའ་འདྲི་ཞུ་ཆོག་ཅིག་ལགས་སོ། ད་རིན་པོ་ཆེ་ད་ལྟ་མཁན་རིན་པོ་ཆེ་ལས་གནས་ནས་ད་དགོངས་པ་ཞུས་རྗེས་ད་རྗེས་ལ་ཡ་ད་མི་ད་སྐུ་ཚེ་སྨད་དེ་ག་རེ་བྱས་འཆར་གཞི་ཡོད། ལགས་སོ། ད་ཁ་སང་སྔོན་མ་2020་དེ་སྔོན་ནས་མང་པོ་ཞུས་རེད་དེ། དེ་སྔ་མ་ཚོ་གཞུག་གུ་22་ལོ་ལ། 2022། 2022་ནས་ཐད་ཀར་སྙན་ཞུ་ཕུལ་བྱས་མཇལ་ཁ་བཅར་ཡིན། ད་དེ་དགོངས་པ་བཞེས་ནས་ཕལ་ཆེར་འགྲིག་མདོག་ཁ་པོ་མེད་འགྲོ། ངས་བལྟ་དགོས་གསུངས་སོང་། ཞག་པོ་བདུན་ཙམ་གྱི་རྗེས་ལ་དེ་ནས་དགེ་སློང་སྒྲུབ་པ་རེད་བ། དགེ་སློང་སྒྲུབ་དུས་ཙམ་ནས་དགེ་སློང་ལས་གྲྭ་བ་མང་པོ་ཡོད་རེད། དེའི་ཆེད་དུ་ཁྱོད་རང་ཁ་སང་ང་ཅིག་ལབ་སོང་ཨ། མཁན་པོ་བྱེད་དགོས་ཅིག་ཡོང་བ་ད་གསུངས། མུ་མཐུད་ནས་བྱེད་དགོས་རེད། དེ་ནས་གཞན་དག་དེ་ཚོ་ཅིག་ཕྱི་རྒྱལ་དེ་ཚོ་ལ་ཆོས་བཤད་ས་དེ་ཚོ་ག་དུས་འགྲོ་གི་ཡིན་ན་འགྲོ་ཤོག་དེ་འདི་དགེ་བཤེས་མང་པོ་འདུག་ཁོང་ཚོ་གི་ཚབ་བྱ་ཆོག་གི་རེད། ཡང་ན་དེ་དགོངས་པ་ཅན་ད་རྩ་ནས་ད་ལྟ་བར་དུ་ཧུར་ཐག་པ་ཐག་བྱས་སོང་། ད་དགོངས་པ་ཅན་ཡོང་གི་མ་རེད། 2022་དེ་ནས་ཡང་རྩ་གསུམ་དེ་ལ་ཅིག་ཞུས། ད་རྩ་བཞི་ལ་ཞུས་མེད། དེ་ནས་85་ལོ་ལ་ད་ང་ཚོ་ནམ་རྒྱུན་འདྲ་ཅིག་དགོངས་པ་ཞུ་ཡ་ཡོད་རེད་བ། དེ་རྣམ་རྒྱལ་གྲྭ་ཚང་ལ་ཡིན་ན་སྐུ་ཞབས་བརྒྱུད་ནས་ཡར་ཞུས། སྐུ་ཞབས་བློ་བཟང་དགའ་བ་ལགས། དེ་བརྒྱུད་ནས་ཡར་ཞུས། ད་སྐུ་མདུན་གྱི་དགོངས་པ་བཞེས་ནས་ད་སྙིང་རྗེ་ད་ལྟ་བར་དུ་དཀའ་ལས་ཞེ་པོ་བརྒྱབ་སོང་། ད་དགའ་རོགས་ཡིན་གྱི་རེད། ད་འགྲིག་གི་རེད་སོང་། དེ་ནས་ཡར་གཟིམ་ཆུང་ལ་ཡར་བཅར་ཅིག་འགྲིག་གི་རེད་གསུངས་སོང་། དེ་ནས་ད་དངོས་གནས་ཞེ་དྲག་ཡག་པོ་རེད། ཡག་པོ་རེད། དེང་སང་ཞེ་པོ་བཀའ་མོལ་ཞེ་པོ་དེ་འདྲའི་གནང་གི་མ་རེད་བ། ཞེ་པོ་ཐུགས་མཉེས་པོ་ཞེ་པོ་ཅིག་གནང་གི་འདུག་ད་གཞི་ནས་ཡང་ད་ཐོན་རྗེས་དེ་གཞི་ནས་ཡར་བཅར་གྱི་རེད། གཞི་ནས་བཅར་གྱི་རེད། དེ་ནས་ད་ད་ལྟ་བར་ཐོན་རྗེས་དེ་ལ་ད་ཕྱི་ཟླ་12་པ་ནང་ལ། ཕྱི་ཟླ་12་པ་ནང་ལ་ད་མཁན་པོ་གསར་པ་ཕེབས་ནས་ཁྲི་འདོན་གནང་གི་རེད་བ། དེ་ནས་ཐོན་རྗེས་བྱས། དེ་ནས་ག་ལེར་དགོངས་པ་ཞུས་ནས་དེ་ནས་ད་འགྲོ་ཡག་གི་འཆར་གཞི་ཡོད་རེད། འཆར་གཞི་དེ་ད་སྔོན་མ་ནས་ལོ་ཨི་ཊ་ལི་ལ་ཆོས་ཚོགས་ཡག་པོ་ཡོད་རེད། དེ་ལ་དེ་ནས་ག་ས་བལྟས་བསྡད། དེ་ནས་མང་ཆེ་བ་ད་འདི་ཝེ་ཏི་ནམ་ལ་ དཔེ་རྒྱ་ཆེན་པོ་ཡོད། ཆོས་ཚོགས། མི་མང་དོ་སྣང་བྱེད་མཁན་ད་ག་ཚོད་རྒན་རྒོན་དེ་འདྲ་མ་རེད། ལོ་ཆུང་སློབ་སྦྱོང་ཡོད་མཁན་དེ་ཚོ་ཞེ་པོ་ཅིག་དོ་སྣང་བྱེད་ཀྱི་འདུག་དེ་ནས་ཕལ་ཆེར་དེ་འདྲའི་ངའི་བཤད་སྟངས་དང་དེ་འདྲའི་གི་ཐོག་ནས་དེབ་ཅིག་བཟོས་རེད། དེབ་གཉིས། དེ་ས་ཡ་མང་པོ་བཏང་ཡོད་རེད། དེབ་ཁང་ཁོ་ཚོ་དེབ་ཁང་དེ་ཚོ་ནང་ལོགས་ཞུ་རྒྱུ་དེ་ཕན་ཐོགས་འགྲོ་བྱུང་ན་གཞུག་མ་མ་འོངས་པ་ན་ཝེ་ཏི་ནམ་དང་ཨི་ཊ་ལི་དང་དེ་ཚོ་ཚང་མ་སྐོར་ར་རྒྱབ་ཆོས་བཤད། ད་གཟུགས་པོ་གི་འདང་པ་ཡིན་ན་རེད་བ། གཟུགས་པོ་ཐང་པོ་འདྲ་བྱུང་བ་ཡིན་ན། གང་ཐུབ་ཅི་ཐུབ་ཀྱི་ཅིག་རོགས་པ་འདྲ་བྱེད་དགོས་བསམ་སྟེ། ལགས་སོ། ལགས་སོ། ཨ་ནི་ང་ཚོ་དུས་ཚོད་རྐྱེན་པས། དབུས་ལྕང་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་མཁན་རིན་པོ་ཆེ་ཁྲོམ་ཐོག་རིན་པོ་ཆེ་མཆོག་དང་ལྷན་དུ་གླེང་མོལ་ཞུ་ཡས་ཀྱི་ལེ་ཚན་འདི་ནས་མཇུག་སྒྲིལ་ཞུ་ཡིན། རིན་པོ་ཆེ་མཆོག་ནས་ང་ཚོར་དུས་ཚོད་གནང་བྱས་བཀའ་མོལ་ཞིབ་ཕྲ་བ་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས། ལགས་སོ། ཐུགས་རྗེ་ཆེ། དཔེ་མི་སྲིད་པ་དགའ་པོ་བྱུང་། ཐུགས་རྗེ་ཆེ།